ཐོག་མར་དྲ་ལམ་བོད་སྐད་ཐོག་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་དེ་རྒྱལ་སྤྱིའི་གི་གསར་འགྱུར་ལ་སོགས་པ་ཀློག་ནས་དབྱིན་ཇི་ལབ་ཡག་གི་སློབ་ཚན་དེ་ཆགས་བསྡད་ཡོད། དེ་ནས་དེ་རིང་ང་ཚོ་གི་སློབ་ཚན་གྱི་ཁྲིད་གཞི་གི་དེབ་དེ་གི་མིང་ལ་Foreign Affairs ཟེར་བ་གི་དུས་དེབ་ཅིག་ནས་ང་ཚོ་གསར་འགྱུར་གྱི་ཀློག་ཡག་ཡིན། དེ་ནས་ང་ཚོ་དེ་རིང་གི་གསར་འགྱུར་ཀློག་ཡག་དེ་བོད་རང་དང་འབྲེལ་བ་ཡོད་པའི་གི་གསར་འགྱུར་ཅིག་ཆགས་ཀྱི་ཡོད། ཨ་ནི་གསར་འགྱུར་འདི་གི་ད་རྩོམ་འདི་གི་རྩོམ་པ་པོ་དེ་ཨ་ནི་སྲིད་སྐྱོང་ཟུར་པ་ཌོག་ཊར་བློ་བཟང་སེང་གེ་ཆགས་ཀྱི་འདུག་ཨ་ནི་རྩོམ་གྱི་བརྗོད་བྱ་དེ་ང་ཚོ་བོད་རང་དང་འབྲེལ་བ་ཡོད་པ། དེ་མ་ཚད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་པའི་གི་རྩོམ་ཅིག་ཆགས་ཀྱི་འདུག་དེ་ནས་ང་ཚོ་ཐོག་མར་རྩོམ་དེ་འགྲེལ་བཤད་མ་རྒྱག་གི་སྔོན་ལ་ད་རྩོམ་པ་པོ་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་ཡ་ཞིག་ཡོད་མ་རེད། བློ་བཟང་སེང་གེ་ཚང་མས་ཧ་གོ་དགོས། ད་ཡིན་ན་འདི་གི་རྩོམ་དེ་འགྲེལ་བཤད་མ་རྒྱག་སྔོན་ལ་ངས་དུས་དེབ་འདི་གི་སྐོར་ལ་ཏོག་ཙམ་ཅིག་བཤད་ན་དྲན་སོང་། ད་དུས་དེབ་འདི་གི་མིང་ལ་ག་རེ་ལབ་ཀྱི་འདུག Foreign Affairs ལབ་ཀྱི་འདུག Foreign Affairs ཟེར་དུས་ཙམ་པ་ལ་ཕྱི་སྲིད་ཟེར་བ་གི་དོན་དག་རེད་བ། Foreign ལབ་དུས་ཕྱི་ལ་བྱེད། Affair ལབ་དུས་ཙམ་པ་ད་ལྟ་སྲིད་ལ་གོ་ན་འགྲོ་བ། ཕྱི་སྲིད་བྱེད། ད་འདི་གི་དུས་དེབ་དེ་1922 ལོ་ལ་བཙུགས་རྒྱུ་རེད་ཤག་ད་དེ་འདྲ་བྱེད་དུས་ཙམ་པ་ལ་ད་ལྟ་བར་དུ་ལོ་100་ལྷག་ཅིག་འགྲོ་གི་འདུག 101་སོང་ནས་ཅིག་དེ་རེད་ཤག་ད་འདི་གི་དུས་དེབ་དེ་ཨ་རི་གི་དུས་དེབ་ཅིག་ཆགས་ཀྱི་འདུག་ཨ་ནི་དུས་དེབ་དེ་ལ་ཁོ་ཚོ་ཡང་དྲ་རྒྱ་ཡིན་འདུག་དྲ་རྒྱ་དང་དུས་དེབ་གཉིས་ཀ་ཡོད་པ་བྱས། ད་འདི་གི་དུས་དེབ་དེ་ཨ་རི་གི་ཕྱི་སྲིད་དང་འབྲེལ་བ་ཡོད་པ་བྱས། དེ་མ་ཚད་ཨ་རི་གི་ནང་ལ་ཅིག་ཆབ་སྲིད་ཀྱི་སྒང་ལ་དུས་དེབ་འདིའི་ནང་ལ་རྩོམ་བསྐུར་མཁན་གྱི་མི་ཚོ་ཧ་ལས་པའི་ཤུགས་རྐྱེན་དང་ཅིག་ནུས་པ་ཡོད་མཁན་ཚོ་རྐྱང་རྐྱང་ཆགས་ཀྱི་འདུག་ད་བར་དུ་བོད་མི་ཨ་ནི་སོ་སོ་གི་རྩོམ་བྲིས་བཞག་ནས་འདི་གི་དུས་དེབ་སྒང་ལ་བཀོད་པ་ཕལ་ཆེར་ཡོད་ས་མ་རེད། ད་བློ་བཟང་སེང་གེ་ཕལ་ཆེར་ཐེངས་མ་དང་པོ་དེ་ཆགས་ཡོད་ས་རེད་བསམ་གྱི་འདུག་དེ་ནས་རྒྱལ་སྤྱིའི་གི་ཐོག་ལ་འདི་གི་དུས་དེབ་དེ་ཧ་ལས་པའི་གི་བརྩི་འཇོག་ཆེན་པོ་བྱེད་ཀྱི་འདུག་ལྷག་པར་དུ་དཔེར་ན་མཐོ་སློབ་ཅིག་ནང་ལ་དགེ་རྒན་International Relations རྒྱལ་སྤྱིའི་གི་འབྲེལ་ལམ་གྱི་སློབ་ཚན་ཁྲིད་མཁན་གྱི་པོ་རོ་ཕེ་སར་ཡོད་རེད་བ། ང་ཚོ་སློབ་དཔོན་དེ་འདྲ་ཡིན་པ་ཡིན་ན། དེ་གི་སློབ་དཔོན་དེ་གི་རྩོམ་ཅིག་གལ་སྲིད་འདི་གི་དུས་དེབ་འདི་སྒང་ལ་བཀོད་པ་ཡིན་ན། ཨ་ནི་སློབ་གྲྭ་དེ་ནང་ལ་སློབ་མ་དེ་ཚོ་གིས་དགེ་རྒན་དེ་ལ་ཧ་ལས་པའི་བརྩི་འཇོག་བྱེད་ཀྱི་འདུག་ག་རེ་བྱས་ནས་ལབ་པ་ཡིན་ན་ཁོང་གིས་འབོལ་རྩོམ་ཅིག་ཡིན་ནི་Foreign Affairs ཕྱི་སྲིད་ཀྱི་དུས་དེབ་སྒང་ལ་བཀོད་ཡོད་རེད་ལབ་ནས་སྐད་གྲགས་དེ་འདྲའི་གི་མཚན་སྙན་ཆེན་པོ་ཡོད་མཁན་གྱི་དུས་དེབ་ཅིག་ཆགས་ཀྱི་འདུག་ད་ཨ་རི་གི་ནང་ལ་འདི་ཨ་རི་གི་ཆབ་སྲིད་ཀྱི་མི་སྣ་དེ་ཚོ་གིས་འདི་གི་དུས་དེབ་དེ་ནང་གི་རྩོམ་དང་ཅིག་དེ་ཚོ་ལ་ཧ་ལས་པའི་ལྟ་ཀློག་ཤུགས་ཆེན་པོ་བྱེད་ཡག་གི་རྩོམ་ཅིག་ཆགས་བསྡད་ཤག་དེ་ནས་ང་ཚོ་བོད་པ་རང་དང་འབྲེལ་བ་ཡོད་པའི་གི་རྩོམ་ཕལ་ཆེར་འདི་ནང་ལ་10-15་ཙམ་མ་གཏོགས་མི་འདུག་ད་འདི་ནང་ལ་རྩོམ་དེ་འབྲི་མཁན་མང་ཆེ་ཙམ་མི་རིགས་གཞན་པ་རྐྱང་རྐྱང་རེད་ཤག་ད་འདི་གི་རྩོམ་དེ་བོད་རང་དང་འབྲེལ་བ་ཡོད་པ་བོད་པ་རང་གིས་བྲིས་བཞག་པའི་རྩོམ་ཐོག་མ་དེ་ཆགས་ཀྱི་འདུག་དེ་ནས་རྩོམ་འདི་དུས་དེབ་འདི་གི་ཐོག་ལ་ད་བོད་པ་རང་དང་འབྲེལ་བ་ཡོད་པའི་རྩོམ་ཐོག་མ་འགོད་མཁན་དེ་སུ་རེད་འདུག་ཟེར་བ་ཡིན་ན། འདི་རེད་ཤག Sir Charles Bell ལབ་པ། ད་འདི་རྒྱལ་དབང་སྐུ་ཕྲེང་13པ་དང་ཧ་ལས་པའི་གི་ཆ་རྒྱུས་ཆེན་པོ་ཡིན་མཁན་དབྱིན་ཇིའི་མི་ཅིག་ཆགས་ཀྱི་ཡོད་རེད། བོད་ལ་ལོ་མང་པོ་བསྡད། བོད་ཡིག་དང་ཅིག་ཡག་པོ་ཤེས་མཁན། ཨ་ནི་བོད་རིག་པ་བ་ཅིག་ཆགས་ཀྱི་ཡོད་རེད། ཁོང་གིས་བོད་དང་འབྲེལ་བའི་གི་ཕྱག་རྩོམ་མང་པོ་ཡོད་རེད། བོད་ཀྱི་མི་དང་འབྲེལ་བའི་ཕྱག་རྩོམ་ཡོད་རེད། བོད་ཀྱི་ཆོས་དང་འབྲེལ་བའི་ཕྱག་རྩོམ་ཡོད་རེད། དེ་ནས་ག་རེ་ཡོད་རེད། རྒྱལ་དབང་སྐུ་ཕྲེང་13པ་རང་གི་རྣམ་ཐར་དབྱིན་ཡིག་ནང་བྲིས་བཞག་པ་ཅིག་ཡོད་རེད། ད་འདི་ངས་རྗེས་མ་ང་ཚོ་སློབ་ཚན་ནང་ལ་མཚམས་མཚམས་ལ་ག་ལེ་ག་ལེ་ཀློག་ན་བསམ་སོང་། ངའི་དེབ་ཁོང་གི་དེབ་མང་ཆེ་ཙམ་ང་ལ་ཡོད། ད་ཁོང་གི་དེབ་དེ་1930 རྩོམ་དེ་1931ལོ་ལ་ད་ཕྱི་སྲིད་ཀྱི་དུས་དེབ་འདིའི་ནང་ལ་བཀོད་རྒྱུ་རེད་ཤག་འདིའི་སྐབས་སུ་བོད་དེ་ད་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཆགས་ཡོད་རེད། རྒྱལ་དབང་སྐུ་ཕྲེང་13པ་དེ་དེ་དུས་སྐབས་སུ་བོད་ཀྱི་རྒྱལ་པོ་ལབ་ན་འགྲིག་གི་འདུག་སྲིད་འཛིན་ལབ་ན་འགྲིག་གི་འདུག་གང་ལྟར་ཀྱང་བོད་ཀྱི་དབུ་ཁྲིད་དེ་ཆགས་ཡོད་རེད། བྱས་ཙང་འདིའི་གི་རྩོམ་འདི་ཅིག་ང་རང་གིས་ཅིག་ལྟ་དགོས་བསམ་སོང་། དེ་ཡིན་ན་ད་ང་འདིའི་གི་རྩོམ་དེ་དུས་དེབ་ཀྱི་འདི་ལ་ཡང་སབ་སི་ཀི་རིབ་ཤན་མེད། དེ་མེད་དུས་ཙམ་པ་ལ་རྩོམ་དེ་ལྟ་ཐུབ་ཀྱི་མི་འདུག་དེ་རྗེས་ད་ལྟའི་དུས་དེབ་ཀྱི་སྐོར་ལ་མདོར་བསྡུས་ཀྱི་ཡིན། དེ་ནས་ང་ཚོ་དེ་རིང་གི་རྩོམ་དེ་དངོས་སུ་མར་ཀློག་ནས་ཕྱིན་པ་ཡིན་ན། ཐོག་མར་ང་ཚོ་གི་རྩོམ་དེ་གི་མིང་བརྗོད་ར་དང་མཚན་བྱང་། ཊའི་ཊལ་དེ་འབྲི་ཤེས་ཀྱང་ཨ་ནི་རྩོམ་དེ་མར་རིམ་པ་བྱས་ནས་ཀློག་ཡ་ཡིན། ད་རྩོམ་འདི་མ་ཀློག་པའི་སྔོན་ལ་ངས་རྣམ་པ་ཚོ་ལ་གཅིག་ཞུ་ཡ་འདུག་ག་རེ་རེད་འདུག་ཟེར་བ་ཡིན་ན། བོད་ཡིག་གི་ནང་ལ་གལ་སྲིད་རྩོམ་འདི་ལྟ་མཁན་ཡོད་པ་ཡིན་ན། བོད་ཡིག་གི་ནང་ལ་རྩོམ་འདི་བསྒྱུར་ཚར་ཤག་ཨ་ནི་བསྒྱུར་ཚར་བ་མ་གཞི་ང་ཚོ་བོད་ཀྱི་བང་ཆེན་གྱི་གསར་ཁང་གིས་ཨ་ནི་ཁོ་རང་ཚོ་གི་དྲ་རྒྱ་སྒང་ལ་རྩོམ་འདི་བཀོད་ཤག་ཨ་ནི་རྩོམ་འདི་གི་མིང་ལ་ག་རེ། ཁོ་ཚོ་གི་མཚན་བྱང་ལ་ག་རེ་བཏགས་ཤག་ཁ་བྱང་ལ། རྒྱ་ནག་གུང་ཁྲན་གྱིས་ཡང་སྲིད་སྐོར་ལ་ཇུས་ངན་འཆར་འགོད་ལབ་ཤག་ད་ལྟའི་རྩོམ་བསྒྱུར་མཁན་འཇམ་བཟོད་ལབ་ཡ་ཅིག་གིས་བསྒྱུར་ཤག་ཨ་ནི་རྩོམ་པ་པོ་ད་སྲིད་ཟུར་བློ་བཟང་སེང་གེ་ཆགས་ཀྱི་ཡོད་རེད་བ། དུས་དེབ་དེ་ཕྱི་སྲིད་དུས་དེབ་ལབ་འདུག་ད་འདི་གི་ཁ་བྱང་དང་གཅིག་ང་ཚོ་ད་ལྟ་དབྱིན་ཇིའི་ནང་ལ་ཡོད་པའི་ཁ་བྱང་དང་ཏོག་ཙམ་འདྲ་གི་མི་འདུག་འདི་ག་རེ་བྱས་ནས་ལབ་པ་ཡིན་ན། བློ་བཟང་སེང་གེ་གིས་རྩོམ་དེ་བྲིས་ཚར་བའི་རྗེས་ལ་ཨ་ནི་ཕྱི་སྲིད་དུས་དེབ་སྒང་ལ་ཁོ་ཚོ་གིས་བསྐུར་རོགས་ལབ་ནས་རྩོམ་དེ་བཏང་བ་དུས་ཙམ་པ་ལ་ཁོ་ཚོ་གིས་རྩོམ་སྒྲིག་ཁང་གིས་ཏོག་ཙམ་དག་བཅོས་དང་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ཁ་བྱང་ལ་འགྱུར་བ་གཏང་དགོས་རེད་འདྲ་བོ་ཅིག་བཤད་ཡིན་ས་རེད་ཕལ་ཆེར། ད་དེ་ག་རེ་བྱས་ལབ་ན་འདི་གི་བོད་ཡིག་ནང་ལ་བསྒྱུར་མཁན་འཇམ་བཟོད་ཟེར་བ་དེ་གིས་འགྲེལ་བཤད་འདྲ་བོ་ཏོག་ཙམ་བརྒྱབ་ཤག་དེ་རེད་ཤག་ དེ་ནས་རྣམ་པ་ཚོས་ད་བོད་ཡིག་གི་ད་ལྟ་འགྱུར་འདི་ལ་ལྟ་གི་ཡོད་པ་ཡིན་ན། འགྱུར་འདི་ཡང་ག་རེ་ཟེར་དགོས་རེད། འདི་སྐྱོན་དང་དེ་འདྲའི་རྐང་གཅིག་མེད་པ་དེ་འདྲ་མ་རེད་ཤག་དེ་ནས་ངས་འདི་བོད་ཡིག་དང་གཅིག་ཨིན་ཇི་འདི་གཉིས་ཏོག་ཙམ་ཞིབ་བསྡུར་བྱས་ནས་མར་ཚན་པ་ཁ་ཤས་ཅིག་བཀླགས་ཡིན། ད་ཆ་ཚང་ཀློག་ཡ་བྱུང་མ་སོང་། དང་པོ་ངས་ཨིན་ཇི་དེ་ཆ་ཚང་ཀློག་ཚར་བའི་རྗེས་ལ་གཞི་ནས་བོད་ཡིག་གི་རྩོམ་དེ་མཐོང་སོང་། ད་གང་ལྟར་ཀྱང་བོད་ཡིག་གི་རྩོམ་དེ་ག་འདྲས་ཅིག་བསྒྱུར་བཞག་སོ་སོ་གིས་ལྟ་སྙིང་བྲོ་བ་ཞིག་བྲོ་ནས་ནི་ཅིག་བལྟས་ཡོང་དུས་ཙམ་པ་ལ་ཡང་ཅིག་འགྱུར་དེ་འདྲས་སྐྱོན་རྐང་གཅིག་མེད་པ་དེ་འདྲས་ཕལ་ཆེར་ཡིན་ས་མ་རེད་བསམ་བསམ་ཅིག་ད་སོ་སོ་གི་བསམ་ཚུལ་རེད་བ་དེ། དེ་ནས་འདི་གི་བོད་ཡིག་གི་རྩོམ་བསྒྱུར་མཁན་འཇམ་བཙུན་ཟེར་བ་དེ་སུ་ཡིན་མིན་ང་ཞེ་དྲག་རྒྱུས་མེད། ངས་རོགས་པ་ཁ་ཤས་ལ་སྐད་ཆ་དྲིས། འཇམ་བཙུན་ཟེར་བ་དེ་སུ་རེད། དེ་འདྲས་བསྒྱུར་ཚར་འདུག་ལབ་ཡིན་པ། ཨ་ནི་རོགས་པ་ངོ་ཤེས་པ་ཁ་ཤས་ཀྱིས་ཁོ་སྔོན་མ་འདི་བློ་བཟང་སེང་གེ་གི་སྐོར་ལ་དེབ། མི་མང་གི་སྲིད་སྐྱོང་ལབ་མཁན་གྱི་དེབ་འབྲི་མཁན་གྱི་མི་དེ་ཆགས་ཀྱི་ཡོད་རེད། སྔོན་མ་སྤྱི་ཟུར་རེད་ལབ་སོང་། ད་བྱས་ཙང་གང་ལྟར་ཀྱང་ང་ཁོ་ལ་ཞེ་དྲག་རྒྱུས་མེད། གང་ལྟར་ཀྱང་ཁོང་གིས་འདི་གི་བོད་ཡིག་ནང་ལ་རྩོམ་དེ་བསྒྱུར་ཚར་ཤག་རྣམ་པ་ཚོ་བོད་ཡིག་ནང་ལ་ལྟ་མཁན་ཡིན་པ་ན་ཨ་ནི་བོད་ཀྱི་བང་ཆེན་གྱི་དྲ་ཚིགས་སྒང་ལ་རྒྱུགས་དང་དེབ་དེ་འདུག་རྩོམ་དེ་འདུག་ད་ཡིན་ན་རྩོམ་དེ་འགྱུར་རྐང་གཅིག་མེད་པ་དེ་འདྲས་མ་རེད་ཤག་ད་ང་ཚོ་འདི་ལ་དཔེ་མཚོན་གཅིག་རང་བལྟས་པ་ཡིན་ན་ངས་ཆ་ཚང་ད་ཀློག་རྒྱུ་བྱུང་མ་སོང་། འདི་ནས་མར་ཁ་ཤས་ཅིག་བལྟས་པ་ཡིན། ཚན་པ། ཕལ་ཆེར་འདི་གི་པེ་ར་གྷ་རཕ་ལབ་དགོས་ར། ང་ཚོ་ཚན་པ་འདི་འདྲ་བསྐྱར་བཅོས་ཅིག་བལྟས་པ་ཡིན། ད་འདིའི་ནང་ལ་འགྱུར་སྐྱོན་སོ་སོ་གི་འགྱུར་སྐྱོན་མཐོང་བ་སོང་འདྲ་བོ་ཅིག་ཡོད་ར། གཅིག་རང་གཅིག་ཚན་པ་ཁ་ཤས་ཀློག་པའི་ནང་ལ་གཅིག་མཐོང་སོང་། ད་འདི་འདྲའི་ཁ་ཤས་ཡོད་ས་རེད་བསམ་སོང་། ད་ང་ཚོ་འདི་ལ་དཔེ་མཚོན་སོང་ན་གཅིག་བལྟས་པ་ཡིན་ན་གཅིག་རང་མ་གཏོགས་ཡང་ཚང་མ་བལྟས་པ་ཡིན་ན་དུས་ཚོད་འགག་འགྲོ་གི་འདུག་ད་འདི་ངས་དང་པོ་ང་ཚོ་འདི་གི་ད་ལྟ་འགྱུར་སྐྱོན་ཡོད་ས་གི་ཚན་པ་དེ་དབྱིན་ཇིའི་ནང་ཅིག་བལྟས་པ་ཡིན་ན། ད་ལྟ་ད་འགྱུར་ལོག་ཏོག་ཙམ་འདུག་འགྱུར་སྐྱོན་ཏོག་ཙམ་འདུག་ལབ་ཡ་གི་ཚན་པ་དེ་འདི་ཆགས་ཀྱི་ཡོད་རེད། འདི་ནས་མར་ཚན་པ་ཏོག་ཙམ་རིང་པོ་ཅིག་ཡོད་རེད། འདི་ནས་མར་ཅིག་འདིའི་བར་དུ་རེད། ངས་རིམ་པ་བྱས་ནས་ཀློག་ནས་འགྲེལ་བཤད་མདོར་བསྡུས་ཅིག་བརྒྱབ་པ་ཡིན་ན། Authorities have set up museum exhibitions about the reincarnation of Dalai Lamas in both Beijing and Lhasa, the capital city of Tibet, highlighting the Chinese government's claims to legitimacy in supervising this election. Such an orchestration will blatantly violate Tibetan tradition and is a move of monumental concern to the Tibetan people. དེ་ཆགས་ཀྱི་ཡོད་རེད། ད་འདི་ནང་ལ་ག་རེ་རེད། རྩོམ་འདི་གི་ད་ལྟ་ཚན་པ་འདི་གི་ནང་ལ་དོན་དག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་ནག་སྲིད་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་དང་གཅིག་ཨ་ནི་རྒྱལ་ས་པེ་ཅིང་གཉིས་ལ་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་འབྲེལ་བའི་གི་འགྲེམས་སྟོན་ཁང་དེ་འདྲས་ཅིག་འགྲེམས་སྟོན་བྱས་བཞག་ཟེར། Museum exhibition། འགྲེམས་སྟོན་ཁང་ནང་ལ་འགྲེམས་སྟོན་དེ་འདྲས་སྤེལ་བཞག་ཟེར། འགྲེམས་སྟོན་བྱས་བཞག་ཟེར། ག་རེ་འགྲེམས་སྟོན་བྱས་བཞག་ཟེར་བ་ཡིན་ན། རྒྱལ་དབང་སྐུ་ཕྲེང་རིམ་བྱོན་ག་འདྲས་ག་འདྲས་བྱས་ནས་བྱུང་ཡོད་མེད། དེ་དང་འབྲེལ་བའི་གི་འགྲེམས་སྟོན་ཡོད་ས་རེད་བ། ད་འདི་དམིགས་ཡུལ་དེ་ག་རེ་རེད་ཤག་རྒྱ་ནག་སྲིད་གཞུང་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་བཙལ་ཡ་ཡིན་ན་འདྲ། འདེམས་ཡ་ཡིན་ན་འདྲ། དེ་ཚོ་ཆ་ཚང་གི་ཁྲིམས་ཀྱི་ཐོག་གི་ཨ་ནི་ཁྲིམས་མཐུན་གྱི་དབང་ཆ་དེ་ཁོ་ཚོ་ལ་ཡོད་ལབ་ཡ་གི་ཆེད་དུ་རེད་ཤག་ད་འདི་ལྟ་བུའི་གི་ལབ་དགོས་རེད། Such an orchestration། ད་འདི་ཨོར་ཀེ་སི་ཊེ་ཤན་ལབ་དུས་ཇུས་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། འདི་ལྟ་བུའི་ཇུས་ངན་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། བོད་ཀྱི་སྲོལ་རྒྱུན་ལ་བརྩི་སྲུང་བྱེད་ཀྱི་མེད་པ་མ་ཟད། ཁྲིམས་འགལ་བྱེད་ཀྱི་ཡོད་པ་མ་ཟད། ཨ་ནི་བོད་མི་རིགས་ལ་མཚོན་པ་ཡིན་ན། སེམས་འཚབ་ཧ་ལས་པ་ཆེན་པོ་བྱེད་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་ལབ་རེད། ད་དེ་ལ་ལབ་དོ། Monumental concern to the Tibetan people ལབ་དུས་ཙམ་པ་ལ་ག་རེ་ལབ་དགོས་རེད་རྣམ་པ་ཚོ། ཨ་ནི་དེ་ལ་monumental concern to the Tibetan people ལབ་དུས་བོད་མི་རིགས་ལ་མཚོན་པ་ཡིན་ན་འདི་གི་བྱ་སྤྱོད་དེ་ཧ་ལས་པའི་གི་ད་སེམས་འཚབ་ཤུགས་ཆེན་པོ་བྱེད་དགོས་གནད་དོན་ཅིག་ཆགས་ཀྱི་ཡོད་རེད་ལབ་ཡ་རེད། དོན་དག་དེ་དེར་ད་བོད་ཡིག་གི་ནང་དེ་དབྱིན་ཇི་གི་ནང་ལ་མ་ཡིག་རེད་བ། ད་དབྱིན་ཇི་དེ། ད་བོད་ཡིག་ནང་ལ་དེ་བསྒྱུར་འོང་དུས་ཙམ་པ་ལ་ཏོག་ཙམ་ཅིག་ཁྱད་མཚར་འདྲ་ཅིག་འདུག་དེ་ལ་ང་ཚོ་ཅིག་བལྟས་པ་ཡིན་ན་ག་རེ་རེད་ཤག་འདི་ནས་མར་ཆགས་ཀྱི་ཡོད་རེད། དེ་ཚན་པ་དེ། འདི་ནས་ཅིག་འདིའི་བར་དུ་ཆགས་ཀྱི་ཡོད་རེད། རྒྱ་ནག་གི་དབང་འཛིན་པ་ཚོས་པེ་ཅིང་དང་བོད་ཀྱི་རྒྱལ་ས་ལྷ་ས་གཉིས་ཀའི་ནང་འགྲེམས་སྟོན་ཁང་ཆེད་འཛུགས་ཀྱིས་རྒྱ་ནག་གཞུང་ལ་ཡང་སྲིད་འདེམས་སྒྲུག་ཐད་ལ་ཁྲིམས་མཐུན་གྱི་བདག་དབང་ཡོད་སྐོར་ཁ་གསལ་འདོན་ཐབས་བྱེད་བཞིན་པའི་བཀོད་ཇུས་འདི་འདྲ་བས། ཡ་ང་བག་ཚ་མེད་པར་བོད་ཀྱི་སྲོལ་རྒྱུན་ལ་གཏོར་བཤིག་དང་། དེ་བར་དུ་འགྲིག་གི་ཡོད་རེད། ད་འདི་འོག་ལ་འཁྲུག་བསྡད་ཡོད་རེད། ག་རེ་རེད། བོད་མི་རིགས་ཀྱི་སེམས་ཁམས་གལ་གནད་ཆེ་བའི་གནད་དོན་ཞིག་མེད་པ་བཟོ་རྒྱུ་རེད་འདུག་དེ་ལབ་དུས་ཙམ་པ་ལ་ཞེ་དྲག་གོ་ཡ་ཡོད་མ་རེད། ད་གང་དེ་ཆ་ཚང་འགྲིག་གི་འདུག་འོ་དེ་ལ་ག་རེ་བྱ། བོད་མི་རིགས་ཀྱི་སེམས་ཁམས་གལ་གནད་ཆེ་བའི་གནད་དོན་ཞིག་མེད་པ་བཟོ་རྒྱུ་རེད་འདུག་ལབ་ཡིན་ན་དམིགས་བསལ་ཞེ་དྲག་ཞེ་དྲག་གོ་ཡ་ཟེར་གྱི་ཡོད་མ་རེད། ད་འདི་གལ་སྲིད་དབྱིན་ཇི་གི་མ་ཡིག་རྩོམ་དེ་གཞན་པ་ཅིག་ཡོད་ན་མ་གཏོགས། ད་ལྟ་ང་ཚོ་དུས་དེབ་ནང་ལ་བཀོད་བཞག་པ་དེ་དག་རྩ་བ་ཉིད་ནས་ཐུབ་ཀྱི་མི་འདུག་དེ་ང་ཚོ་གི་ད་ལྟ་དབྱིན་ཇི་གི་དེ་ལྟ་བ་ཡིན་ན་ཧ་གོ་གི་འདུག་དེ་ལ་monumental concern to the Tibetan people ལབ་ཙམ་པ་ལ། ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ ཡང་སྲིད་འཚོལ་བསྡུ་བྱེད་ཡག་གི་ཐོབ་ཐང་དེ་རྒྱ་ནག་ལ་ཡོད་ལབ་ནས་ཁོ་ཚོ་འགྲེམས་སྟོན་བྱས་ནས་ཨ་ནི་རྒྱལ་སྤྱིའི་སྒང་ལ་ཅིག་ཁྱབ་སྤེལ་བྱེད་ཡག་གི་ལས་ཀ་དེ་བྱེད་ཡོང་དུས་ཙམ་པ་ལ། ང་ཚོ་བོད་ལ་ཆ་མཚོན་ཡིན་ན་འདི་ཧ་ལས་པའི་སེམས་འཚབ་བྱེད་དགོས་གནས་ཚུལ་ཅིག་རེད་ལབ། ད་རྒྱུ་མཚན་ག་རེ་རེད་ལབ་ཡིན་ན། གཅིག་ནི་དེ་གིས་བོད་མི་རིགས་ཀྱི་ཆོས་ལུགས་ཀྱི་རང་དབང་འཕྲོག་གི་ཡོད་རེད། གཉིས་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་གི་ཡོད་རེད། བྱས་ཙང་འདི་ཧ་ལས་པའི་སེམས་འཚབ་བྱེད་དགོས་པའི་གནད་དོན་ཅིག་རེད་ལབ་ཡོད་རེད། བྱས་ཙང་ད་གང་ལྟར་ཀྱང་རྣམ་པ་ཚོ་འདི་བོད་ཡིག་གི་སྒང་ལ་ལྟ་མཁན་ཡོད་པ་ཡིན་ན། ཨ་ནི་བོད་ཡིག་གི་སྒང་ལ་བསྒྱུར་ཚར་ཤག་ཨ་ནི་སྐྱོན་ཅི་ཡང་མེད་པ་དེ་ནི་མ་ཡིན་མ་རེད་ཤག་དེ་བྱས་ད་དེ་ནས་ང་ཚོ་དེ་རིང་གི་རྩོམ་དེ་དངོས་སུ་འགོ་བཙུགས་ནས་མར་འགྲེལ་བཤད་རྒྱག་པ་ཡིན་ན། ཨ་ནི་ད་ང་ཚོ་རྩོམ་དེ་དངོས་སུ་མར་འགྲོ་ཡ་ཡིན། ད་དེ་རྩོམ་དེ་མ་ཀློག་པའི་སྔོན་ལ་ངས་རྩོམ་དེ་གི་བརྗོད་སྙིང་ཅིག་ཡོད་རེད་བ། དང་པོ་ནས་འགྲེལ་བཤད་ཅིག་བརྒྱབ་བཞག་ན་དེ་ཕན་གི་རེད་བསམ་འདུག་ད་རྩོམ་དེ་གི་ནང་ལ་བརྗོད་བྱ་གཙོ་བོ་དེ་ག་རེ་རེད་ཟེར་ཡ་ན། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་གཅིག་པཎ་ཆེན་སྐུ་ཕྲེང་རིམ་བྱོན། ཨ་ནི་བོད་ཀྱི་སྤྲུལ་སྐུ་གི་ལམ་ལུགས་དེ་གི་སྐོར་ལ་ཏོག་ཙམ་ཞིག་ཡོད་རེད། དེ་ནས་སྤྲུལ་སྐུ་དེ་ཚོ་ཡང་སྲིད་ངོས་འཛིན་བྱེད་ཡོང་དུས་ཙམ་པ་ལ་སྲོལ་རྒྱུན་གྱི་ག་འདྲ་བྱས་ནས་འགྲོ་སྟངས་ཅིག་ཡོད་རེད་བ། ཡང་སྲིད་ངོས་འཛིན་བྱེད་ལུགས་བྱེད་སྟངས་དེ་ཚོ་ཚང་མ་ཡོད་རེད། དེ་ནས་ད་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན། ད་ལྟའི་གི་ཆ་ལ་དེ་གི་སྲོལ་རྒྱུན་གྱི་ཆོས་ལུགས་ཀྱི་བྱེད་སྒོ་དེ་ལ་ནི་རྒྱ་ནག་དམར་པོ་གཞུང་གིས་ལག་པ་འཆང་གི་འདུག་དེ་སྒང་ལ་ལྷག་པར་དུ་རྒྱལ་སྤྱིའི་གི་ཁྲིམས་དང་འགལ་ནས་འགྲོ་བ་མིའི་གི་ཐོབ་ཐང་། བོད་ཀྱི་འགྲོ་བ་མིའི་གི་ཐོབ་ཐང་ལ་བརྩི་མེད་བཏང་ཡ་དང་གཅིག་ཨ་ནི་ཆོས་ལུགས་རང་མོས་ལ་ཨ་ནི་བརྩི་མེད་བཏང་གི་འདུག་ལབ་ཡ་གི་བརྗོད་བྱ་གཙོ་བོ་འདྲ་བོ་དེ་ཆགས་ཀྱི་ཡོད་རེད། དེ་མ་ཚད་ཨ་ནི་འབྲུག་ཡུལ་གྱི་རྒྱལ་ཁབ་ཨ་རི་ཡིན་ན་འགྲིག་གི་འདུག་དབྱིན་ཇི་ཡིན་ན་འགྲིག་གི་འདུག་རྒྱ་གར་ཡིན་ན་འགྲིག་གི་འདུག་འཇར་པན་ཡིན་ན་འགྲིག་གི་འདུག་དེ་ཚོ་ཚང་མ་ལ་ད་ཅིག་རེ་སྐུལ་གྱི་ཚུལ་དུ། ཨ་ནི་མ་འོངས་པ་ལ་ད་རྒྱལ་དབང་སྐུ་ཕྲེང་15་ཕེབས་དུས་ཙམ་པ་ལ། དེ་ལ་རྒྱ་ནག་གིས་ལག་པ་མི་འཆང་གི་ཆེད་དུ། ད་ཅིག་རོགས་པ་བྱེད་རོགས་ལབ་ད་ཅིག་འབོད་སྐུལ་གྱི་ཚུལ་དུ་འདི་གི་རྩོམ་དུ་བྲིས་བཞག་པ། ད་དམིགས་ཡུལ་འདྲ་བོ་ད་ཕལ་ཆེར་ངེད་ཀྱི་བསམ་ཚུལ་ནང་ལ་བློ་བཟང་སེང་གེ་གི་དམིགས་ཡུལ་དེ་འདྲ་ཅིག་ལ་བཅངས་ནས་ཨ་ནི་རྩོམ་དུ་བྲིས་ཡོད་རེད་བསམ་གྱི་འདུག་དེ་ནས་ད་རྣམ་པ་ཚོ་ང་ཚོ་དེ་རིང་རྩོམ་འདི་འགྲེལ་བཤད་མ་རྒྱག་སྔོན་ལ་རྩོམ་འདི་དང་ཧ་ལས་པའི་གི་འབྲེལ་བ་ཤུགས་ཆེན་པོ་འདུག་བསམ་པ། ད་ང་རང་གི་སོ་སོ་གི་ཚོར་སྣང་འདྲ་ལ་འགྲིག་གི་འདུག་སོ་སོ་གི་ཉམས་མྱོང་གི་ཁྲོད་ནས་རྩོམ་འདི་དང་འབྲེལ་བ་ཆེན་པོ་ཡོད་པ། ད་དབྱིན་ཇི་གི་ད་ལྟ་བློ་བཟང་སེང་གེས་བྲིས་བཞག་པའི་གི་རྩོམ་འདི་དང་འབྲེལ་བ་ཆེན་པོ་ཡོད་པ་ཅིག་འདི་ལ་ཞོར་ལ་ཞོར་འགྲོ་བྱས་ནས་ཅིག་བཤད་ན་བསམ། ད་རྩོམ་འདི་དངོས་དུ་འགྲེལ་བཤད་མ་རྒྱག་སྔོན་ལ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། བོད་རིག་པའི་གི་མཁས་དབང་སྐད་གྲགས་ཅན་ནི་ཨེ་ལེག་སི་པར་ལིང་ཟེར་བ་ཅིག་ཡོད་རེད། འདི་ད་ཨེ་ལེག་སི་པར་ལིང་ཁོང་གི་དྲ་ཚིགས་དེ་ཆགས་ཀྱི་ཡོད་རེད། ཨེ་ལེག་སི་པར་ལིང་ལབ་ནས་ཁོང་གི་མཚན་དེ་སྒང་ལ་བཀོད་བཞག་འདུག་དབྱིན་ཇི་གི་མིང་དེ་ལ་བྱས། ཨ་ནི་ཁོང་གི་པར་དེ་འདི་ཆགས་ཀྱི་ཡོད་རེད། འདི་འོག་ལ་དེ་ཁོ་རང་གི་ཆེད་དེབ་ཅིག་ཨ་མྱེས་རྨ་ཆེན་ཁང་གིས་ནི་དེ་ཕྱིར་དབུ་འབྱེད་བྱེད་དུས་ཙམ་པ་ལ་དེ་ལ་ནི་འདིར་བཞག་དེབ་དེ་ལ་ཁོང་གིས་མཚན་རྟགས་སྐྱོན་བཞིན་པའི་གི་པར་བཞག་གང་ལྟར་ཀྱང་འདིའི་གི་རྩོམ་པ་པོ་འདི། བོད་རིག་པའི་གི་རྩོམ་པ་པོ་འདི་2017་ལོ་ལ་ནི་སྐུ་མྱ་ངན་ལས་འདས་སོང་བ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། གང་ལྟར་ཀྱང་ཁོང་གི་རྩོམ་མང་པོ་ཅིག་འདི་གི་དྲ་རྒྱ་འདིའི་ནང་ལ་འདུག་ཡིན་ན་རྩོམ་མང་པོ་ཅིག་འདི་སྒང་ལ་ཡོད་མ་རེད། ད་ངས་གི་ཁོང་གི་དཔྱད་རྩོམ་དགུ་བསྒྱུར་གྱིས་ཨ་ནི་དེབ་ཅིག་བཟོས་ནས་བོད་ཀྱི་དཔེ་མཛོད་ཁང་ནས་དཔར་ཡོད་རེད། ད་འདི་གི་དཔྱད་རྩོམ་ཅིག་དེ་རིང་ང་ཚོ་འདི་གི་བློ་བཟང་སེང་གེས་བྲིས་བཞག་པའི་རྩོམ་འདི་དང་ཧ་ལས་པའི་གི་ཐད་ཀར་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། འབྲེལ་བ་ཆེན་པོ་ཤུགས་ཆགས་ཀྱི་ཡོད་པ་མ་ཚད། འདི་གི་རྩོམ་འདི་བློ་བཟང་སེང་གེ་གིས་ཀློག་འདུག་བསམ་གྱི་ཡོད་རེད། ངས་ཀློག་པ་མ་ཚད་འདིའི་ནང་ལ་སྐད་ཆ་མང་པོ་ཅིག་ཁོང་གིས་ཚུར་བེད་སྤྱོད་བཏང་ནས་འདི་ལ། དེ་རིང་གི་དཔྱད་རྩོམ་ནང་ལ་བེད་སྤྱོད་བཏང་འདུག་ད་དེ་རྩོམ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། འདི་ཆགས་ཀྱི་ཡོད་རེད། མཚན། རྩོམ་དེ་གི་ཁ་བྱང་ལ། Reincarnation and Golden Urn in the 19th Century: The Recognition of the Eighth Panchen Lama. ད་འདི་ངེད་ཀྱི་རྩོམ་དེ་བསྒྱུར་ཚར་མ་ཟད་དེབ་ནང་ལ་བཀོད་ནས་བོད་གཞུང་དེ་བོད་ཀྱི་དཔེ་མཛོད་ཁང་གི་དེབ་དེ་པར་སྐྲུན་བྱས་ཚར་བ་རེད། འདི་རྣམ་པ་ཚོ་དེབ་དེ་ཉོ་ཡ་ཡིན་པ་ན་བོད་ཀྱི་དཔེ་མཛོད་ཁང་ནས་ཉོ་ཡ་ཡོད་རེད། རྩོམ་འདི་གི་ཁ་བྱང་ལ་ད་ངས་བོད་ཡིག་ནང་ལ་ཚུར་བསྒྱུར་དུས་ཙམ་པ་ལ་ག་རེ་ལབ་ཡོད་རེད། དུས་རབས་19་པའི་ཡང་སྲིད་དང་གསེར་བུམ། པཎ་ཆེན་སྐུ་ཕྲེང་བརྒྱད་པ་ཇི་ལྟར་ངོས་འཛིན་བྱས་པ་ལབ་ཡ་དེ་རེད། ད་འདིའི་ནང་ལ་རྒྱ་ནག་གིས་ད་ལྟ་བཤད་དང་བཤད་བཞིན་པའི་ག་རེ་རེད། གསེར་བུམ་ལབ་ཡ་དེ་གི་གནས་ཚུལ་དེ་ཡོང་བ་རེད། ད་དེ་ལ་Golden Urn ལབ་འདུག་བུམ་པ་རེད། འདི་Urn ལབ་དུས་ཙམ་པ་བུམ་པ་རེད། ད་གསེར་གྱིས་བཟོས་པའི་གི་བུམ་པ་གི་ནང་ལ་ཨ་ནི་རྒྱན་ཤོག་འདྲ་བོ་དེ་བྱང་བུ་དེ་འདྲ་བླུགས་ནས། སྔོན་མ་ལམ་ལུགས་བཟོ་འདྲ་དེ་འདྲ་ཏོག་ཙམ་དར་མྱོང་ཡོད་རེད་བ། ད་རྒྱ་ནག་གི་ལག་པ་འཇུ་ས་དེ་ལ་ཆགས་ཡོད་རེད། གང་ལྟར་ཀྱང་བློ་བཟང་སེང་གེ་གིས་རྩོམ་འདི་ཏན་ཏན་ཀློག་བཞག་བསམ་གྱི་རེད། ཀློག་པ་མ་ཟད་འདིའི་ནང་གི་ཁོང་གི་སྐད་ཆ་ཁ་ཤས་ཅིག་དེ་ལ་ནི་བེད་སྤྱོད་བཏང་ནས་ད་resource འདྲ་བོ་བྱས་ནས་བེད་སྤྱོད་བཏང་འདུག་བསམ་གྱི་རེད། ང་ཚོ་དེ་རྩོམ་དེ་བློ་སེང་གེ་ཁོ་རང་གི་རྩོམ་དེ་ཀློག་དུས་ཙམ་པ་ལ་ངས་ཞོར་ལ་འདི་སྐད་ཆ་འདི་མཁས་དབང་ཨེ་ལེག་སི་པར་ལིང་གི་སྐད་ཆ་དེ་ནི་བློ་བཟང་སེང་གེ་གིས་བེད་སྤྱོད་བཏང་བཞག་པ་རེད་ལབ་ནས་ཟུར་ལ་བཤད་ན་བསམ་སོང་། ག་རེ་བྱས་ལབ་ན། ད་ང་འདྲ་བོ་ཡིན་ན་བོད་ཀྱི་བོད་རིག་པའི་སྒང་ལ་ཕྱག་ལས་བྱེད་མཁན་གྱི་ཕྱི་རྒྱལ་མགོ་སེར་གྱི་མཁས་པ་དགའ་ཤོས་དེ་ངས་ མཁས་པ་དགའ་ཤོས་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། ཨེ་ལིས་བྷ་རིང་ཁོང་ཆགས་ཀྱི་ཡོད་རེད། འདི་གི་པར་དེ་ཁོ་རང་བོད་ལ་འགྲོ་དུས་བླངས་བཞག་པའི་པར་དེ་ཆགས་ཀྱི་ཡོད་རེད། ད་ཁོ་སྐེ་ལ་གཡུ་ཅིག་བཏགས་ཡ་ཡོད་རེད། ད་དམིགས་བསལ་ཅིག་དེ་ཅིག་ད་དེ་ད་ཟུར་འཕྲོས་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནས་ང་ཚོ་དངོས་སུ་དེ་རིང་གི་བློ་བཟང་སེང་གེ་གིས་བྲིས་བཞག་པའི་རྩོམ་དེ་ད་མགོ་ནས་མཇུག་བར་དུ་རིམ་པ་བྱས་ནས་འགྲེལ་བཤད་བྱ་ཡ་དེ་ཆགས་ཀྱི་འདུག་ཨ་ནི་དེ་དངོས་སུ་འགོ་ཚུགས་ཡ་ཡིན། The Battle for the Soul of the Dalai Lama. ད་འདི་ལབ་དུས་ཙམ་པ་ལ་འདི་ནང་ལ་ཏཱ་ལའི་བླ་མ་ཟེར་བའི་ཚིག་དེ་ལ་དམིགས་བསལ་འགྲེལ་བཤད་རྒྱག་དགོས་མ་རེད། ང་ཚོ་ཚང་མས་ཧ་གོ་ར། ཏཱ་ལའི་བླ་མ་ཟེར་བ་དེ་ར་སོག་པོ་གི་ཡི་གེ་རེད་ད། གཅིག་ཏཱ་ལའི་བླ་ཟེར་བ་དེ། ད་འདི་ནང་ལ་ཚིག་གཅིག་བལྟས་པ་ནི་དེ་ལ་battle་ཟེར་བའི་ཚིག་གཅིག་ཡོད། འདི་ཚིག་དེ་ག་རེ་རེད། དམག་འཐབ་དང་གཡུལ་འགྱེད་ལ་སོགས་པ་ལ་འགྲོ་གི་རེད། ཡིན་ན་ད་དེ་རིང་གི་རྩོམ་འདི་གི་ཁ་བྱང་ནང་ལ་འདི་ལ་གོ་བ་ག་འདྲ་ལེན་དགོས་ཟེར་ན། འཐབ་རྩོད་ཟེར་བ་དེ་ལ་གོ་བ་ལེན་ན་ཏག་ཏག་ཡོད་རེད། ད་ག་རེ་ལ་འཐབ་རྩོད་བྱེད་ཀྱི་ཡོད་རེད། འཐབ་རྩོད་བྱེད་མཁན་སུ་རེད། ང་ཚོ་ཅིག་བལྟས་པ་ཡིན་ན། Battle for the soul of the Dalai Lama. ད་འཐབ་རྩོད་བྱེད་ས་དེ་ག་རེ་ཤག་ཏཱ་ལའི་བླ་མའི་གི་རྣམ་ཤེས་ལ་འཐབ་རྩོད་བྱེད་ཀྱི་འདུག་འཐབ་རྩོད་བྱེད་མཁན་སུ་ཆགས་ཀྱི་ཡོད་རེད། རྒྱ་བོད་གཉིས་ཆགས་ཀྱི་ཡོད་རེད། ད་བོད་པ་གི་ཨ་ནི་ང་ཚོ་སྤྲུལ་སྐུ་གི་ལམ་ལུགས་དང་གཅིག་སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་བྱེད་ཡ་དེ་གི་ཐོབ་ཐང་དང་གཅིག་ཨ་ནི་དབང་ཆ་ཆ་ཚང་ང་ཚོ་བོད་ཀྱི་ཨ་ནི་ཆོས་སྡེ་དེ་ཚོ་ལ་ཡོད་ལབ་ཀྱི་ཡོད་རེད། ད་དགོན་པ་གི་བླ་མ་དང་གཅིག་ཁོ་ཚོ་ལ་ཡོད་ལབ་ཀྱི་ཡོད་རེད། ད་ཡིན་ན་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་རེད། ནི་ལོ་རྒྱུས་སྒང་ལ་ནི་བོད་ཀྱི་བླ་མ་བླ་ཆེན་དེ་ཚོ་དང་གཅིག་དཔེར་ན་རྒྱལ་བ་རིན་པོ་ཆེ་དང་གཅིག་པཎ་ཆེན་རིན་པོ་ཆེ་ཀརྨ་པ་དེ་ཚོ་ཆ་ཚང་གི་ག་ལབ་དགོས་རེད། ཡང་སྲིད་དེ་ཚོ་ངོས་འཛིན་བྱེད་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་རྒྱ་ནག་གཞུང་ལ་ནི་འབྲེལ་བ་བྱས་ནས་ངོས་འཛིན་བྱེད་ཡག་གི་ལམ་སྲོལ་དེ་ཡོད་ལབ་ནས་བཤད་ཀྱི་ཡོད་རེད། ད་དེ་གི་བཤད་ཀྱི་ཡོད་རེད་ལབ་ཡག་གི་རྩོམ་དེ་ངས་ད་ལྟ་ཨེ་ལིས་བྷ་ལིང་གི་རྩོམ་དེ་ལ་བལྟས་པ་ན་ཧ་ལས་པའི་གསལ་པོ་ཡོད་རེད། ཡག་པོ་ཡོད་རེད། དེ་ལ་ཅིག་ད་རུང་ཁྱེད་རྣམ་པ་ཚོ་དེར་ལྟ། ནི་soul་ཟེར་བ་དེ་རྣམ་ཤེས་ལ་གོ་དགོས་རེད་བ། ད་རྣམ་ཤེས་ལབ་དུས་ཙམ་པ་ག་རེ་རེད། ཨ་ནི་མི་གཅིག་ཤི་བ་ཡིན་ན་དེ་གི་རྣམ་ཤེས་དེ་ང་ཚོ་སྐྱེ་བ་ཕྱི་མ་དང་དེ་འདྲ་ལ་ཁས་ལེན་བྱེད་མཁན་ཡོད་པ་ཡིན་ན་མི་གི་རྣམ་ཤེས་དེ་འགྲོ་གི་ཡོད་མ་གཏོགས་ཕུང་པོ་དེ་ལ་དམིགས་བསལ་སྐྱེ་བ་རྒྱག་ཡ་ཟེར་གྱི་ཡོད་མ་རེད། དེ་བྱས། ད་གང་ལྟར་ཀྱང་ག་རེ་རེད། ཏཱ་ལའི་བླ་མའི་རྣམ་ཤེས་ལ་འཐབ་རྩོད་ལབ་དགོས། འཐབ་རྩོད་བྱེད་མཁན་རྒྱ་བོད་གཉིས་ཆགས་ཀྱི་ཡོད་རེད་བ། དེ་བྱས། དེའི་འོག་ལ་ག་རེ་རེད་ཤག To control Tibet, Communist China ventures into the spiritual realm. ད་ལྟ་རྩོམ་གྱི་ཁ་བྱང་གི་འོག་ལ་བཀོད་ཡག་ག་ལབ་དགོས་རེད། ཟུར་སྣོན་བཟོ་འདྲ་ཆགས་ཀྱི་ཡོད་རེད། དོན་དག་ག་རེ་རེད་ཤག control་ལབ་དུས་ཙམ་པ་ལ་ང་ཚོ་སྟངས་འཛིན་བྱེད་པ་དབང་འཛིན་བྱེད་པ་ལ་གོ་དགོས་རེད། བོད་སྟངས་འཛིན་བྱེད་ཡག་གི་ཆེད་དུ་རྒྱ་ནག་དམར་པོ་གཞུང་གིས་ཆོས་ཕྱོགས་ལ་ལག་པ་འཆང་བ་ཟེར་ཡག་གི་དོན་དག་དེ་རེད། ད་venture་ཟེར་བའི་གི་ཚིག་དེ་ག་རེ་ཟེར་ན་ང་ཚོ་འདི་མང་ཆེ་ཚེ་འདི་ཚོང་ལས་དང་འབྲེལ་བ་ཡིན་རྒྱུ་ཆགས། ད་ཚོང་ལས་སྐབས་སུ་ག་དུས་ཡིན་ན་100%གཏན་འཁེལ་ཡོད་མ་རེད། གཅིག་བྱས་ན་པེ་ཤ་གསོག་ཐུབ་རེད། ཡང་མིན་ན་སོ་སོ་མ་རྩ་ཐེབས་པོ་རེད་ལབ་ཡ་ཅིག་ཡོད་རེད། གང་ལྟར་ཀྱང་རྒྱ་ནག་གིས་ད་ཡ་ཡུ་བཙལ་ནས་ཉེན་ཁ་ལ་མི་འཛེམ་པ་བྱས་ནས་ནི་ཆོས་ཕྱོགས་ལ་ལག་པ་འཆང་གི་འདུག་ལབ་ཡ་དེ་རེད། Realm་ཟེར་བ་དེ་ལ་ཁམས་ལ་གོ་རེད། ང་ཚོ་འཇིག་རྟེན་གྱི་ཁམས། ཆོས་ཀྱི་ཁམས། དམྱལ་ཁམས་ཟེར་བ་དེ་འདྲ་ཡོད་རེད། ད་ལྟ་དེ་ག་རེ། ཆོས་ལུགས་དང་འབྲེལ་བའི་ཁམས་དེ་ལ་ཁོ་ཚོ་གིས་ལག་པ་འཆང་གི་འདུག་ཟེར་བའི་དོན་དག་དེ་རེད། དེ་ང་ཚོ་རིམ་པ་བྱས་ནས་བལྟས་པ་ཡིན་ན། In 1954, China's paramount leader Mao Zedong met Tenzin Gyatso, the then 19-year-old who was the 14th Dalai Lama, the spiritual and temporary leader of Tibet. ད་ག་རེ་བཤད་སོང་། 1954ལོ་ལ། རྒྱ་ནག་གི་ཆེས་གལ་གནད་ཆེ་བའི་དཔོན་པོ། Paramount་ལབ་དུས་ཙམ་པ་གལ་གནད་ཆེ་ཤོས་དེ་ལབ་དགོས། ད་རྒྱ་ནག་ཁོ་རང་ཚོ་མཚོན་པའི་མའོ་ཙེ་ཏུང་དེ་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། Paramount leader མའོ་ཙེ་ཏུང་སུ་དང་ཐུག་རེད་ཟེར། Met་ལབ་དུས་ཙམ་པ་ཐུག་པ་རེད་བ། ཨ་ནི་བསྟན་འཛིན་རྒྱ་མཚོ་ཟེར་བ་ཅིག་གཉིས་ཐུག་རེད། ད་ང་ཚོ་ཚང་མས་ཧ་གོ་གི་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ལབ་ན་སུ་ཡིན་མིན། ད་ཡིན་ན་དབྱིན་ཇི་དེ་ཚོ་ཧ་གོ་གི་མ་རེད། བྱས་ཙང་ད་བསྟན་འཛིན་རྒྱ་མཚོ་གཉིས་ཐུག་རེད་ལབ་པ། བསྟན་འཛིན་རྒྱ་མཚོ་ལབ་ཡ་དེ་སུ་རེད་ལབ་ན་འགྲེལ་བཤད་རྒྱག་དུས་ཙམ་པ་ལ་ག་རེ་ལབ་ཀྱི་རེད། The then 19-year-old who was the 14th Dalai Lama, the spiritual and temporary leader of Tibet. ད་བསྟན་འཛིན་རྒྱ་མཚོ་འགྲེལ་བཤད་རྒྱག་ཡ་གི་ཚིག་དེ་ཆགས་ཀྱི་ཡོད་དེ། དེ་དུས་སྐབས་སུ་དགུང་ལོ་19ལ་སོན་པའི་རྒྱལ་དབང་སྐུ་ཕྲེང་14པ། ཨ་ནི་བོད་ཆོས་སྲིད་གཉིས་ཀྱི་དཔོན་པོ་དབུ་ཁྲིད་དེ་རེད་ལབ་དགོས། ད་བསྟན་འཛིན་རྒྱ་མཚོ་ལ་འགྲེལ་བཤད་ཡག་རྒྱག་དགོས། ད་དབྱིན་ཇི་བྲིས་དུས་ཙམ་པ་བྲིས་སྟངས་དེ་འདྲ་རེད། དེ་ཆགས་སོང་། Religion, Mao acerbic observed to the young Dalai Lama, is poison. ད་འདི་ནང་ལ་འདི་གི་སྐད་ཆ་དེ་བོད་པ་མང་ཆེ་ཚ་གོ། རྒྱལ་བ་རིན་པོ་ཆེ་གིས་རྒྱུན་ལྡན་གསུང་གི་འདུག་མའོ་ཙེ་ཏུང་གིས་1954ལོ་ལ་རྒྱལ་བ་རིན་པོ་ཆེ་དང་ཐུག་དུས་ཙམ་པ་ལ་ཨ་ནི་ཆོས་ལུགས། Religion་ལབ་དུས་ཆོས་ལུགས་རེད་བ། ཆོས་ལུགས་is poison, religion is poison. ཨ་ནི་ཆོས་ལུགས་ལབ་ཡ་དེ་དུག་རེད་ལབ་ནས་ཁོ་གིས་རྒྱལ་བ་རིན་པོ་ཆེ་ལ་བཤད་དོ། ད་ལྟ་བཤད་སྟངས་ག་འདྲ་བཤད་ཤག Acerbically་ལབ་དུས་ཙམ་པ་ལ་ཅིག་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཅིག་བཤད་སྟངས་དེ་ག་རེ་རེད་ཟེར་བ་ན། སྐད་ཆ་རྣོན་པོ་ཁ་གཟིར་པོ་སྒང་ནས་ཕར་བཤད་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་དུས་དགུང་ལོ་ཆུང་ཆུང་རེད། ཆོས་ཕྱོགས་ཀྱི་མི་སྣ་ཅིག་ཆགས་ཀྱི་ཡོད་རེད། མའོ་ཙེ་ཏུང་དེ་དུས་ལོ་ཆེན་པོ་ཅིག་ཉམས་མྱོང་ཡོད་པ་ནི་ཧམ་པ་ཚ་བོ་མི་མ་རབས་ཆེན་པོ་དེ་འདྲ་རེད་བ་ད། དེ་ཡིན་དུས་ཙམ་པ་ལ་ཁོ་གིས་སྐད་ཆ་བཤད་དུས་ཙམ་པ་ལ་མཐོང་ཆུང་དང་བརྙས་བཅོས་བྱས་ནས་བཤད་ཀྱི་ཡོད་རེད། ཆོས་ལུགས་དུག་རེད་ད་ལབ། རྒྱལ་བ་རིན་པོ་ཆེ་ལ་མཚོན་པ་ན་ཆོས་ལུགས་དེ་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ཁོ་གིས་རྒྱག་རྒྱག་བྱས་ནས་ཆོས་ལུགས་དུག་རེད་ལབ་ནས་བཤད་འདུག་སྐད་ཆ་དེར། 5 years later, Chinese forces would roll into Tibet and take over the country, driving the Dalai Lama and many other Tibetans into exile. ད་ལོ་5་གི་རྗེས་ལ། 5 years later. ད་1944་ལོ་ལ་ཐུག་སོང་ཨ། མཇལ་འཕྲད་བྱུང་སོང་ཨ། ད་དེ་གི་ལོ་5་གི་རྗེས་ལ་ག་རེ་ཆགས་ཀྱི་ཡོད་རེད། 1959་ལོ་ཆགས་ཀྱི་ཡོད་རེད། ད་གནས་ཚུལ་ལོ་རྒྱུས་སྒང་ལ་ནི་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཕེབས་དགོས་གནས་ཚུལ་དེ་59་ལོ་ལ་བྱུང་རེད། དེ་དུས་སྐབས་སུ་ལབ་དགོས། ད་5་years later ལོ་5་གི་རྗེས་ལ་རྒྱ་ནག་གི་དཔུང་དམག་ལབ་དགོས། forces ལབ་དུས་དམག་དང་ཅིག་དཔུང་འདི་ཚོ་ཚང་མ་ལ་གོ་དགོས་རེད། ཨ་ནི་བོད་ལ་སླེབས་ནས་roll into Tibet ཡོང་རྗེས་and take over ཨ་ནི་རྒྱལ་ཁབ་དེ་བླངས་རེད། Take over the country བླངས་པ་མ་ཟད་ག་རེ། Driving the Dalai Lama and many other Tibetans into exile. ད་སྤྱིར་བཏང་ནམ་རྒྱུན་drive ལབ་དུས་མོ་ཊ་བཏང་བ་ལ་གོ་དགོས་རེད། ད་ད་ལྟ་འདི་ལ་ག་རེ། ཨ་ནི་ཕྱི་ལོགས་ལ་ཕུད་པ། བཙན་པོ་དབང་ཡོད་མི་འགྲོ་ཀ་མེད་བཟོ་བ་ལ་དེ་འདྲ་གོ་དགོས་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་མི་མང་པོ་ཅིག་བཙན་བྱོལ་ལ་འགྲོ་དགོས་བཟོས་རེད། The communists who espoused atheism and derided religions sought to yoke Tibet to China by squashing its local culture and historical institutions, destroying Tibetan Buddhist monasteries and nunneries and cultural artifacts, and suppressing the practice of Tibetan Buddhist faith. ད་ག་རེ་བཤད་སོང་འདི་ནང་ལ། རྒྱ་ནག་དམར་པོ་གཞུང་གིས། The communist ལབ་དུས་དམར་པོ་གཞུང་རེད་བ། Who espoused atheism དེ་ལ་atheism ཟེར་བའི་གི་ཚིག་དེ་ག་རེ་རེད། ཆོས་མེད་སྨྲ་བ་རེད། Espoused ལབ་དུས་ཙམ་པ་བརྩི་སྲུང་བྱེད་པ། ད་སོ་སོ་གི་རྩ་དོན་ལ་བརྩི་མཁན། ཆོས་མེད་སྨྲ་བ་དེ་སོ་སོ་གི་རྩ་དོན་ལ་བརྩི་མཁན་རྒྱ་ནག་དམར་པོ་གཞུང་གིས། And derided the religion ཆོས་ལུགས་ལ་ཅིག་འཕྱ་ལད་རྒྱག་མཁན། ཨ་ནི་དམའ་འབེབས་བྱེད་མཁན། འཕྱ་སྨོད་བྱེད་མཁན་ལ། དེ་འདྲས་ཀྱིས་ག་རེ་བྱས་རེད་ཟེར། Sought to yoke, sought ཟེར་བ་དེ་ལ་འབད་བརྩོན་བྱས་རེད་ལབ་ཡ་དེ་རེད། ག་རེ་འབད་བརྩོན་བྱས་རེད་ཟེར། ཁོ་ཚོ་གིས་yoke Tibet to China. ད་དེ་ལ་yoke ཟེར་བའི་ཚིག་དེ་སྙིང་རྗེ་པོ་ཡོད་རེད་དེ་རིང་དེ་ལ། སྤྱིར་བཏང་ང་ཚོ་yoke ཟེར་བ་དེ་ཚིག་དེ་ག་རེ་ཟེར་བ་ན་གཉའ་ཤིང་ལ་གོ་བ་རེད། ང་ཚོ་ཞིང་པ་དེ་ཚོ་གིས་ཞིང་རྨོ་བ་ཡིན་ན་ཁལ་ཡིན་ན་འགྲིག་གི་འདུག་མཛོ་ཡིན་ན་འགྲིག་གི་འདུག་རྟ་ཡིན་ན་ག་རེ་འདུག་གང་ལྟར་ཀྱང་གཉའ་ཤིང་དེ་ག་རེ་རེད། ཨ་ནི་སེམས་ཅན་གཉིས་དེ་མཉམ་དུ་སྦྲེལ་བྱེད་ཀྱི་རྟག་པ་ལ་བཞག་བཞག་པའི་གཉའ་ཤིང་དེ་ཆགས་ཡོད་རེད། དེ་ལ་yoke ལབ། ད་ལྟ་བྱ་ཚིག་ལ་བཀོད་འོང་དུས་ཙམ་པ་ལ་ག་རེ་རེད། གཉའ་ཤིང་དེ་བོ་མཉམ་དུ་སྦྲེལ་བ། ད་ཧ་ལམ་མ་སོང་ན་ངོ་བོ་དབྱེར་མེད་བཟོ་ཡག་གི་ཆེད་དུ་འདྲ་བ་ཆགས་ཡོད། བྱས་ཙང་། ཆོས་ལུགས་ཁས་མི་ལེན་མཁན། ཆོས་ལུགས་ལ་འཕྱ་སྨོད་དང་དམའ་འབེབས་བྱེད་མཁན། ཨ་ནི་ཆོས་མེད་སྨྲ་བ་སོ་སོ་གི་རྩ་དོན་ལ་བརྩི་མཁན་རྒྱ་ནག་དམར་པོ་གཞུང་གིས། ཨ་ནི་བོད་དེ་རྒྱ་ནག་དང་མཉམ་དུ་གཉའ་ཤིང་གི་མཛོ་དེ་ཚོ་མཉམ་དུ་སྦྲེལ་བ་ནང་བཞིན་སྦྲེལ་ཡག་གི་ཆེད་དུ། རྒྱ་ནག་དང་བོད་གཉིས་ངོ་བོ་གཅིག་པ་བཟོ་ཡག་གི་ཆེད་དུ་ག་རེ་བྱས་རེད་ཟེར། བྱེད་ལུགས་བྱེད་སྟངས་ཅིག་ཡོད་རེད་བ། By squashing its local culture. ཨ་ནི་བོད་ས་གནས་ཀྱི་རིག་གནས་དང་གཅིག Culture ལབ་དུས་རིག་གནས་རིག་གཞུང་ལ་གོ་བ་རེད། And historical institutions. ཨ་ནི་ལོ་རྒྱུས་ཀྱི་ལྟེ་གནས་དཔེར་ན་དགོན་པ་དང་དེ་འདྲ་ཆགས་ཀྱི་ཡོད་རེད། Destroying Tibetan Buddhist monasteries and nunneries. ད་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་གྲྭ་དགོན་དང་གཅིག་བཙུན་དགོན། Monastery ལབ་དུས་གྲྭ་དགོན་ལ་གོ་དགོས་རེད། གྲྭ་པ་བསྡད་སའི་དགོན་པ། ཨ་ནི་བཙུན་དགོན་བཙུན་མ་བསྡད་སའི་དགོན་པ་དེ་འདྲ་ཡོད་རེད་བ། And cultural artifacts. ཨ་ནི་རིག་གཞུང་གི་ཐོན་རྫས་དེ་འདྲ་ཡོད་རེད་བ། རིག་རྫས་དེ་འདྲ་ཡོད་རེད་དེ་ལ། Artifacts ལབ་དུས་ང་ཚོ་ཐོན་རྫས་དེ་འདྲ་ལ་གོ་དགོས་རེད། ད་རིག་གཞུང་གི་འབྲེལ་བ་ཡོད་པའི་ཅ་ལག་ཡོ་བྱད་ཚང་མ་ལ་གོ་དགོས་རེད། དེ་འདྲ་ཚང་མ་ད་རྦད་དེ་རྩ་མེད་བཟོ། ཨ་ནི་གཏོར་དགོས་ས་གཏོར། དེ་འདྲ་རྐྱང་རྐྱང་བྱས་ནས་བོད་དང་རྒྱ་ནག་གཉིས་ངོ་བོ་དབྱེར་མེད་ལ་བཟོ་ཡ། ཨ་ནི་ཞིང་པ་འདྲ་བོ་ཅིག་ཡིན་པ་ན་དཔེར་ན་ང་ཚོ་དེ་ག་རེ་ཟེར། གཉའ་ཤིང་གི་འོག་ལ་ཨ་ནི་ཅིག་ཁལ་ཡིན་ན་འགྲིག་འདུག་མཛོ་ཡིན་ན་འགྲིག་འདུག་ག་རེ་ཡིན་ན་གཅིག་དང་མཉམ་དུ་སྦྲེལ་བ་ནང་བཞིན་རྒྱ་ནག་དང་བོད་གཉིས་ཨ་ནི་མཉམ་དུ་སྒྲིལ་ཡག་གི་ཐབས་ཤེས་བྱས་རེད། སྒྲིག་སྟངས་དེ་ག་རེ། བོད་ཀྱི་རིག་གཞུང་དང་ཅིག་ཆོས་དང་དེ་ཚོ་ཚང་མ་རྩ་མེད་བཟོ་ནས་དེ་ག་བྱེད་ཡོད་རེད། And suppressing the practice of the Tibetan Buddhist faith. ཡང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ལ་ཉམས་ལེན་བྱེད་ཡག་ཚོ་རྦད་དེ་བཀག་འགོག་དང་བརྩི་སྲུང་བཀག་འགོག་བྱེད་ཡག་རྩ་མེད་བཟོ་ཡག་དེ་ཚོ་རྐྱང་རྐྱང་བྱས་ནས་ཨ་ནི་བོད་དེ་རྒྱ་ནག་དང་མཉམ་དུ་ཕར་སྒྲིལ་ཡག་ངོ་བོ་དབྱེར་མེད་དུ་བཟོ་ཡག་གི་ཁོ་ཚོ་ཐབས་ཤེས་བྱས་རེད། In more recent times, however, Beijing has taken an inordinate interest in the ins and outs of Tibetan Buddhism. ད་ཡིན་ན་ཡང་ལབ་དགོས། However ཟེར་དུས་ཙམ་པ་ལ་ཡིན་ན་ཡང་ཟེར་བ་དེ་རེད་བ། ད་སྔོན་ལ་ག་རེ་ལབ་སོང་། རྒྱ་ནག་གིས་བོད་རྒྱ་ནག་གཉིས་ངོ་བོ་དབྱེར་མེད་བཟོ་ཡག་གི་ཆེད་དུ་བོད་ཀྱི་རིག་གཞུང་དང་གཅིག་ཨ་ནི་དགོན་པ་དང་གཉིས། བཙུན་དགོན་དང་གསུམ། ཨ་ནི་ཆོས་ལུགས་ལ་སོགས་པ་ཧ་ལས་པའི་གི་ཅིག་བཀག་རྒྱ་བྱེད་ཡག་དང་རྩ་མེད་བཟོ་ཡག་གི་བྱས་ནས་ཨ་ནི་བོད་དེ་རྒྱ་ནག་དང་ངོ་བོ་དབྱེར་མེད་བཟོ་ཡག་གི་ཐབས་ཤེས་བྱས་རེད། རྡོག་རྩ་གཅིག་སྒྲིལ་འགྲོ་བཟོ་ཡག་གི་ཐབས་ཤེས་བྱས་རེད་ལབ། Yoke Tibet to China ལབ་ཡག་གི་ཚིག་དེ་སླེབས་སོང་། དེ་ལ་གཉའ་ཤིང་ལ་གོ་དགོས་རེད་ལབ། སྤྱིར་བཏང་ང་ཚོ་yoke ཟེར་བ་དེ། ཡིན་ན་ད་ལྟ་འདི་ལ་ག་རེ་གཉའ་ཤིང་གི་འོག་ལ་སེམས་ཅན་དེ་གཉིས་མཉམ་དུ་སྒྲིལ་བ་ནང་བཞིན་བོད་དང་རྒྱ་ནག་གཉིས་མཉམ་དུ་གཉའ་ཤིང་གཅིག་གི་འོག་ཏུ་མཉམ་དུ་སྒྲིལ་ཡག་གི་ཐབས་ཤེས་བྱས་རེད་ཟེར་བ་དེ་རེད། ད་ཡིན་ན་ཡང་། In more recent times. ད་ཉེ་བའི་གི་ལོ་ཁ་ཤས་ཀྱི་ནང་ལ་སོགས་ནས་གོ། In more recent times. ཉེ་བའི་ནང་ལ་ལ་གོ། However, Beijing has taken an inordinate interest. Interest ལབ་དུས་ཙམ་པ་དབྱིངས་དང་དོ་སྣང་ཞོར་གྱི་སླེབས་བསྡད་ཤག་ལ་གོ། ད་ནམ་རྒྱུན་དང་རྒྱུན་ལྡན་མ་ཡིན་པའི་དོ་སྣང་ལ་གོ། ད་inordinate ལབ་དུས་དོ་སྣང་ཤུགས་ཆེན་པོ་བྱེད་པ་དང་རྒྱུན་ལྡན་མ་ཡིན་པའི་དོ་སྣང་ཤུགས་ཆེན་པོ་ཞོར་གྱི་སླེབས་ཤག་ག་རེ་ལ་དོ་སྣང་ཤུགས་སླེབས་ཤག་ཟེར། In the ins and outs of Tibetan Buddhism. བོད་བརྒྱུད་ནང་བསྟན་གྱི་ད་ཅིག་ཆ་དང་ཅིག་ཞིབ་དང་ཅིག་ག་རེ་ནས་ཟུར་དང་གནས་ཆ་ཚང་ནས་ད་ཅིག་མགོ་ནས་མཇུག་བར་དུ་དོ་སྣང་ཞིབ་ཚགས་ཤོས་བྱེད་ཡག་གི་ཨ་ནི་དབྱིངས་དང་ཅིག་དོ་སྣང་དེ་འདྲ་བྱེད་ཡག་གི་འགོ་ཅིག་བཙུགས་ཤག་ལབ་དགོས་རེད། The Global Times. གོ་ལའི་བང་ཆེན་སོགས་འདྲ་ཅིག་ར། ད་ལྟ་རྒྱ་ནག་གཞུང་གི་གསར་ཁང་ཞིག་ཆགས་ཡོད་རེད། A Chinese state mouthpiece. State ལབ་དུས་རྒྱ་ནག་གཞུང་རང་གོ་དགོས་རེད། Mouthpiece ལབ་དུས་སྤྱིར་བཏང་ག་རེ། རྒྱང་བསྒྲགས་སོགས་འདྲ་ཅིག་གོ་ན་འགྲིག་རེད། གང་ལྟར་ཀྱང་རྒྱ་ནག་གི་ནང་ལོགས་ཀྱི་ཅིག་ཡག་རབས་ཡག་ཚུལ་དང་འཇིག་རབས་འཇིག་ཚུལ་དེ་ཚོ་ཆ་ཚང་འཛམ་བུ་གླིང་ལ་མར་ཁྱབ་བསྒྲགས་བྱེད་མཁན་གྱི་རྒྱང་བསྒྲགས་སོགས་འདྲ་ཅིག་གོ་དགོས་རེད། ད་འདི་Global Times ལབ་དུས་ཙམ་པ་ལ་ཁོ་རང་ཚོ་གཞུང་གི་གསར་ཁང་རེད་དེ། དེ་ཆགས་དགོས། ད་བྱས་ཙང་དེའི་གཞུང་འདི་གི་གསར་ཁང་འདི་ག་རེ་བྱས་ཤག་ཟེར། Has published in the last two years a series of articles asserting the Chinese state's control not just over territory but over souls. ད་ཉེ་བའི་ལོ་ཁ་ཤས་ཀྱི་ནང་ལ་རྒྱ་ནག་གཞུང་གིས་ནི་བོད་བརྒྱུད་ནང་བསྟན་ལ་ཧ་ལས་པའི་དོ་སྣང་བྱེད་འགོ་བཙུགས་ཤག་དེ་མ་ཚད་རྒྱ་ནག་གཞུང་གི་རྒྱང་བསྒྲགས་ལྟ་བུ་ལ་གྱུར་པའི་ནི་གོ་ལའི་གི་དུས་བབ་ཟེར་བའི་གསར་ཁང་འདི་ཡིས་འདས་པའི་ལོ་གཉིས་ཀྱི་ནང་ལ་ནི་གསར་དེ་ཨར་ཊི་ཀལ་འབོར་རྩོམ་དེ་འདྲའི་རབ་དང་རིམ་པ་ཅིག་བཀོད་ནས་དེའི་ནང་ལ་ག་རེ་ལབ་ཀྱི་འདུག་ཟེར། Asserting ལབ་དུས་ཙམ་པ་ལ་ད་ཅིག་བཤད་པར་བཤད་དུས་ཙམ་པ་ལ་ཅིག་སོ་སོ་ལ་འདི་ཞེ་དྲག་མེད་པའི་སྒང་ནས་བཤད་པར་ག་རེ་ལབ་དགོས་རེད། དཔང་རྟགས་དང་ཅིག་རྒྱུ་མཚན་ཞེ་དྲག་མེད་པའི་སྒང་ནས་ད་ག་བཤད་པ་ལ། Asserting ད་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། The Chinese state's control not just over territory but over souls. ཨ་ནི་རྒྱ་ནག་གཞུང་ས། ད་ཊེ་རི་ཊོ་རི་ང་ཚོ་བོད་ཀྱི་ས་དེ་ཁོ་ཚོ་གིས་ཟིན་ཚར་བ། བོད་ས་དེ་ཟིན་ཚར་བ་མ་ཟད། ད་བོད་ཀྱི་མི་གི་རྣམ་ཤེས་ཀྱི་སྒང་ལ་ཁོ་ཚོ་ལ་ཐེ་གཏོགས་བྱེད་ཡག་གི་དབང་ཆ་དེ་ཡོད་ལབ་ནས་བཤད་འདུག་ལ། ད་དེ་ལ་དབང་ཆ་དེ་རྣམ་ཤེས་དེ་ལ་ག་རེ་གོ་ཡ་རེད་ཟེར་ན། སྤྲུལ་སྐུ་དེ་ཚོ་གི་ཡང་སྲིད་ངོས་འཛིན་བྱེད་ཡག་དང་ཅིག་ལམ་ལུགས་ཅིག་ཡོད་ར། དེ་ལ་གོ་ཡ་རེད། The articles claim that the Chinese Communist Party, CCP, has the final say over the traditions that guide the Tibetan belief in reincarnation, particularly over the reincarnation of the next Dalai Lama. ད་ག་རེ་ལབ་སོང་དེའི་ནང་ལ། འདི་གི་རྩོམ་དེ་ཚོ་ནང་ལ་བཀོད་བཞག་པའི་གི་རྩོམ་དེ་ཚོ་གི་ག་རེ་ལབ་འདུག་ཟེར། ད་ལྟ་གོ་ལའི་གི་དུས་བབ་ཟེར་བའི་རྩོམ་དེ་ཚོ་ནང་ལ། རྒྱ་ནག་དམར་པོ་གཞུང་ལ་Communist China, CCP ལབ་ར། ཁོ་ཚོ་CCP ལ་ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་ང་ཚོ་སྤྲུལ་སྐུ་ངོས་འཛིན་བྱེད་ཡག་ཅིག་ཡོད་རེད་བ། རི་ཨིན་ཀར་ནེ་ཤན། དེ་ངོས་འཛིན་བྱེད་ཡག་གི་ལམ་ལུགས་དེ་ལ་ཅིག་མཐའ་མའི་གི་ཐག་གཅོད་ཅིག་ཡོད་རེད་བ། ཕའི་ནལ་སེ་ལབ་དུས་ཙམ་པ་ལ། འདི་ད་ལྟ་སེ་ཟེར་བ་ཚིག་དེ་ག་རེ། དབང་ཆ་དེ་ལ་གོ། མཐའ་མའི་གི་དབང་ཆ་དེ་རྒྱ་ནག་དམར་པོ་གཞུང་ལ་ཡོད་ལབ་ནས་བཤད་ཀྱི་འདུག་ལྷག་པར་དུ་particularly over the reincarnation of the next Dalai Lama. ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་རྗེས་མ་འདི་གི་སྒང་ལ་ལྷག་པར་དུ་ད་མ་འོངས་འདི་གི་མཐའ་མའི་གི་ཐག་གཅོད་བྱེད་ཡག་གི་དབང་ཆ་དེ་རྒྱ་ནག་ཁོ་རང་ཚོ་ལ་རང་ལ་ཡོད་ལབ་ནས་ནི་ཁོ་ཚོ་གིས་བཤད་ཀྱི་འདུག་ད་འདི་བཤད་མཁན་དེ་ད་ལྟ་ག་རེ་བཞག་རྒྱ་ནག་ཁོ་རང་གཞུང་གིས་འདི་བཞག་སོང་སྟེ། གོ་ལའི་ག་རེ་ཟ། Global Times གོ་ལའི་གི་དུས་བབ་ཟེར་བ་གི་ད་ཁོ་རང་ཚོ་གི་གཞུང་གི་རྒྱང་བསྒྲགས་བཟོ་འདྲ་ཅིག་ཆགས་ཡོད་འདིར། དེ་ཆགས་སོང་། དེ་ནི་འོག་ནས་མར་རིམ་པ་བྱས་ནས་ཕྱིན་པ་ཡིན་ན། As the Dalai Lama gets older, China has become increasingly invested in the question of his succession. ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་རིམ་བྱེད་དུས་ལབ་དགོས་རེད། ད་མི་འདྲ་མ་སོང་འགྲེལ་བཤད་རྒྱག་ན་ལོ་རྒན་པ་ཆགས་རིམ་བྱེད་དུས། རྒྱ་ནག་དེ་ཁོང་གི་མ་འོངས་པའི་གི་ཤུལ་འཛིན། སག་སེ་ཤན་ལབ་དུས་ཙམ་པ་ལ་ཤུལ་འཛིན་ལ་གོ་དགོས་རེད། ད་དེ་འདྲ་སྤྱིར་བཏང་ང་ཚོ་དེ་རྒྱལ་པོ་ལམ་ལུགས་དང་ཅིག་སྲིད་འཛིན་གྱི་ལམ་ལུགས་ཡིན་ན། སག་སེ་ཤན་ལབ་དེ་ཚིག་དེ་ལེན་པོ་ཡོད། ད་ང་ཚོ་བོད་ཀྱི་ད་ལྟ་སྤྲུལ་སྐུ་ཡང་སྲིད་ཀྱི་སྐབས་སུ་དེ་སག་སེ་ཤན་དེ་ཏོག་ཙམ་ལེན་པོ་མི་འགྱུར་འགྲོ། ད་སོ་སོ་གི་ཚོར་སྣང་འདྲ་བོ་ཅིག་ར་དེ་འདྲའི་ཚོར། ད་གང་ལྟར་ཀྱང་ཨ་ནི་རྒྱལ་བ་རིན་པོ་ཆེ་ལོ་བགྲེས་རིམ་བཞིན་དུ་ཨ་ནི་རྒྱ་ནག་སྲིད་གཞུང་དེ་ག་རེ་ལ་དོ་སྣང་ཤུགས་སླེབས་བྱས་ཟེར་ན། མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་གི་ཤུལ་འཛིན་གྱི་གནད་དོན་དེ་སྒང་ལ་ཨ་ནི་ཧ་ལས་པའི་གི་དོ་སྣང་ཤུགས་ཆེན་པོ་སླེབས་ཤག་ལབ་ཡ་དེ། In the question of his succession. སག་སེ་ཤན་ལ་ད་ཤུལ་འཛིན་ལ་གོ། ད་རྒྱལ་དབང་སྐུ་ཕྲེང་15་དེ་ལ་གོ་ར། When a high lama, an important priest, dies, his post is typically filled by someone identified as his reincarnation. ད་འདི་གི་ཚན་པ་དེ་ག་རེ། ནུབ་ཕྱོགས་ཀྱི་མི་ཚོ་གི་ཆེད་དུ་བྲིས་རྒྱུ་རེད། ད་འདི་གི་ལྷག་པར་དུ་འདི་ལ་ང་ཚོ་ཧའི་ཕན་ནང་ལ་ཡོང་རྒྱུ་ཅིག་འདུག་ག་རེ་ཟེར་བ་ན། When a high lama dies. ཨ་ནི་བླ་མ་རྩ་ཆེན་ཅིག་སྐུ་འདས་དུས་ཙམ་པ་ལ་ལབ་དགོས་རེད། ད་མི་མང་པོ་ཅིག་གིས་བླ་མ་ལབ་ཡ་གི་ཚིག་དེ་ག་རེ་ཡིན་མིན་ཧ་གོ་གི་མ་རེད། བྱས་ཙང་ད་བླ་མ་ལ་འགྲེལ་བཤད་རྒྱག་བླ་མ་ཟེར་བའི་ཚིག་དེ་ག་རེ་རེད། An important priest. གལ་ཆེ་བའི་གི་ཆོས་དཔོན་ཟེར་གི་རེད་ལབ་དགོས། ད་བླ་མ་ད་ཆགས་ཀྱི་ཡོད་རེད་བ། བྱས་ཙང་བླ་མ་ཅིག་སྐུ་མྱ་ངན་ལས་འདས་དུས། Dies ལབ་དུས་ཙམ་པ་སྐུ་མྱ་ངན་ལས་འདས་པ་རེད་བ། ད་ཞེ་ས་རྒྱག་ཡིན་ན་ཞེ་ས་མ་རྒྱག་ན། གྲོངས་དུས་མེད་པ་ཆགས་དུས་ཤི་དུས་ཟེར་ན་གོ་གི་རེད། ཁོང་གི་གོ་ས་དེ་ལབ་དགོས། Post is typically filled by someone identified as his reincarnation. ཁོ་རང་གི་གོ་ས་དེ་རྒྱུན་དུ་ཨ་ནི་ཁོ་རང་གི་ཡང་སྲིད། Reincarnation. ཡང་སྲིད་ལ་ངོས་འཛིན་བྱས་བཞག་པའི་གི་མི་དེ་གིས་ཁོང་གི་གོ་ས་དེ་འཛིན་དགོས་རེད། This tradition is deeply entrenched in the spiritual and cultural fabric of Tibetan Buddhism. ད་འདི་གི་སྲོལ་རྒྱུན་དེ། Tradition ལབ་དུས་ཙམ་པ་སྲོལ་རྒྱུན་དང་། འདི་སྲོལ་རྒྱུན་དེ་བོད་ཀྱི་ཨ་ནི་བོད་བརྒྱུད་ནང་བསྟན་གྱི་ནང་ལ་འདི་སྲོལ་རྒྱུན་དེ་ཧ་ལས་པའི་གི་ད་ག་ལབ་དགོས་རེད། རྩ་བ་འགྲོ་མ་སོང་ནས་བརྟན་པོ་ཚུགས་བསྡད་པའི་གི་ཨ་ནི་སྲོལ་རྒྱུན་ཆགས་ཡོད་རེད། ད་ཅིག་འདི་གི་ཚིག entrench ལབ་ཡ་དེ་གི་ཚིག་དེ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ང་ཚོ་བོད་སྐད་ཀྱི་ཚིག་ཅིག་ཡོད་རེད། ང་ཚོ་བོད་ཀྱི་ཤ་གསེང་རུས་གསེང་ནང་ཐིམ་བསྡད་ཡོད་རེད་ལབ་ཡ་གི་ཚིག་དེ་རེད། ད་འདི་ག་རེ་ལབ་དགོས་རེད་ཟེར་བ་ཡིན་ན། ང་ཚོ་སྤྲུལ་སྐུ་ཡང་སྲིད་ལམ་འཛིན། ཡང་སྲིད་ངོས་འཛིན་བྱེད་ཡ་གི་སྲོལ་དེ་བོད་བརྒྱུད་ནང་བསྟན་གྱི་ནང་ལ། ཨ་ནི་དེའི་གི་རིག་གནས་འདྲ་བོ་དེ་གི་སྒྲོམ་གཞི་དེའི་ནང་ལ། Fabric ལབ་དུས་སྒྲོམ་གཞི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེའི་གི་སྒྲོམ་གཞི་དེའི་ནང་ལ་རྦད་ཤ་གསེང་རུས་གསེང་ལ་ཐིམ་བསྡད་པའི་སྲོལ་རྒྱུན་རིག་གནས་ཅིག་རེད་ལབ་དགོས་རེད། ད་དཔེར་ན་བོད་ཀྱི་རིག་གནས་འདི་ར་དང་ཨ་ནི་བོད་ཀྱི་སྤྲུལ་སྐུའི་ལམ་ལུགས་འདི་ར་ད་ལ་ནི་ཅིག་དབྱེ་བ་ཕྱེ་ཡ་མེད་རྒྱུ། ངོ་བོ་གཅིག་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་ལབ་དོན་དག་དེར། Communist China, which under Mao was vigorously and uncompromisingly atheist in its orientation, now seeks to control the process that will identify the reincarnation of the Dalai Lama. ད་ག་རེ་ལབ་སོང་། འདི་ནང་ལ་རྒྱ་ནག་དམར་པོ་གཞུང་། Communist China ལ་རྒྱ་ནག་དམར་པོ་གཞུང་ལབ་ཡོད་ར། Which under Mao was so vigorously and uncompromisingly atheist in its orientation. ད་དེ་ལབ་དུས་ཙམ་པ་ལ་རྒྱ་ནག་དམར་པོ་གཞུང་དེ་ལྷག་པར་དུ་མའོ་ཙེ་ཏུང་གི་འོག་ལ་ཡོད་པའི་སྐབས་སུ་ལ་ཁོ་རང་ཚོ་གི་གཞུང་དེ་ག་རེ་རེད་ཟེར། དེ་གི་ཁོ་རང་ཚོ་གི་བསམ་སྤྱོད་ཅིག་ཡོད་རེད་བ། Orientation ལབ་དུས་བསམ་བློ་ཡིན་ན་འགྲིག་གི་རེད། སྤྱོད་པ་ཡིན་ན་འགྲིག་གི་རེད། སེམས་ཀྱི་བསམ་བློ་བཏང་སྟངས་དེ་ཚོ་ཚང་མ་འདྲ་བ་རེད། བྱས་ཙང་དེ་ཨ་ནི་ཁོ་ཚོ་གི་རྩ་འཛིན་ཅིག་འདྲ་བ་བྱེད་ས་དེ་ག་རེ་ཆོས་མེད་སྨྲ་བ་དེ་ཆགས་ཀྱི་ཡོད་རེད། Uncompromisingly and vigorously ལབ་དུས་ཙམ་པ་ལ་དེ་ལ་ག་རེ་ལབ་ཀྱི་ཡོད་རེད། ཨ་ནི་རང་གཤིས་ཚ་པོ་དང་ཅིག་ཨུ་ཚུགས་ཚ་པོ་ངང་ནས་རྦད་དེ། ང་ཚོ་ཆོས་མེད་སྨྲ་བ་ཡིན་ཟེར། ཨ་ནི་ཆོས་ལུགས་དེ་ཚོ་ཅིག་ཁས་ལེན་མེད་ལབ་ཡ་དེ་རེད། ད་མི་ཁ་ཤས་ང་ཆོས་མེད་སྨྲ་བ་ཡིན་དེ་ཡིན་ན་ཁྱོད་རང་ཆོས་ལུགས་ལ་ཁས་བླངས་ན་འགྲིག་གི་རེད་ལབ་མཁན་དེ་འདྲ་ཡོད་རེད་བ། དེང་སང་མི་མང་ཆེ་ཟེར་བ་ཆོས་ཁས་མི་ལེན་མཁན་དེ་ཚོ་ང་ཆོས་ལ་ཁས་ལེན་གི་མེད། ཁྱོད་རང་ཆོས་ལ་ཨ་ནི་ཡིད་ཆེས་བྱེད་ཀྱི་ཡོད་ན་ཁྱོད་རང་གི་འདུན་པ་རེད་ལབ་ནས་བཞག་གི་ཡོད་རེད། ད་རྒྱ་ནག་གི་མའོ་ཙེ་ཏུང་གི་འོག་ལ་ཡོད་པའི་སྐབས་སུ་ག་རེ་རེད། ང་ཚོ་ཆོས་མེད་སྨྲ་བ་ཡིན། ཁྱོད་ཚོས་ཆོས་ཁས་ལེན་ཆོག་གི་མེད་ལབ། ད་uncompromisingly ལབ་ཡ་གི་རྒྱུ་མཚན་དེ་རེད། Compromise རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་ཅིག་གུ་ཡངས་འདྲ་བོ་བཏང་ཡ་ཅིག་ཡོད་ར། རྩ་བ་ཉིད་ནས་བཏང་གི་ཡོད་མ་རེད། དེ་མ་ཚད་ཨ་ནི་vigorously ལབ་དུས་ཙམ་པ་ཧ་ལས་པའི་གི་ཅིག་ཤུགས་དྲག་ཆེན་པོ་སྒང་ནས་ད་ཅིག་ཆོས་མེད་སྨྲ་བ་ལ་བཤད་མཁན་དེ་ཚོ་གིས་ལབ་ཡོད་རེད། ད་ག་རེ་བྱེད་ཀྱི་འདུག་ཟེར། ད་ལྟའི་གི་ཆ་ལ། Now ལབ་དུས་ཙམ་པ་ལ་ད་ལྟ་ལབ་ཡོད་རེད། Seeks to control the process that will identify the reincarnation of the Dalai Lama. ད་ག་རེ་བྱེད་ཀྱི་འདུག་ཟེར། ཡང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ད་ཅིག་མ་འོངས་པའི་གི་ཡང་སྲིད་ད་ངོས་འཛིན་བྱེད་ཡ་ལ་ཁོ་ཚོ་གི་ལག་པ་འཆང་ནས་ད་ཅིག seeks to control དེ་ལ་ཅིག་དབང་ཆ་འཛིན་ཡ་གི་ཨ་ནི་ཐབས་ཤེས་བྱེད་ཀྱི་འདུག་ལ། ད་འདི་ལབ་དུས་ཙམ་པ་ལ་ག་རེ། གཅིག་ནི་ཆོས་ལ་ཁས་ལེན་གྱི་མེད་ལབ་ནས་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནི་ཡང་ག་རེ། ཆོས་ཕྱོགས་ཀྱི་བྱེད་སྒོ་དཔེར་ན་སྤྲུལ་སྐུ་ངོས་འཛིན་ཡང་སྲིད་བྱས་དེ་སོགས་ལ་ཡང་ཁོ་ཚོ་གི་ལག་པ་འཆང་གི་འདུག་ལ། ད་སྐད་ཆ་དེ་གཉིས་འགལ་ཟླ་འདུག་ལབ་དགོས། དོན་དག་རྡོག་རྡོག་དེ་ཆོས་ཁས་ལེན་གྱི་མེད་ལབ་དགོས་རེད། ཡིན་ན་ཡང་ཆོས་དང་འབྲེལ་བའི་གི་བྱ་སྤྱོད་དེ་ཚོ་ཡང་ཁོ་ཚོ་གི་ལག་པ་འཆང་གི་འདུག་ལབ་དེ་རེད། This audacious move points to the China's drive to consolidate its hold over Tibet, a strategy that not only seeks to fatally undermine the institution of the Dalai Lama, but also encroaches on the Tibetan people, their rich culture and their civilization. ད་འདི་གི་བྱ་སྤྱོད་འདི་ལབ་དགོས་རེད། Move ལབ་ཡ་དེ་བྱ་སྤྱོད་ལ་གོ་དགོས་རེད། ད་ལྟ་སྤྲུལ་སྐུ་གི་ངོས་འཛིན་ལ་ལག་པ་འཆང་ཡ་གི་ལམ་སྲོལ་དེ་ལ་ལག་པ་འཆང་ཡ་གི་ལས་ཀ་ཅིག་བྱེད་ཀྱི་འདུག་རྒྱ་ནག་གིས། དེ་ལ་ this audacious move ད་འདི་གི་བྱ་སྤྱོད་འདི་གིས་ག་རེ་སྟོན་གྱི་འདུག་ཟེར་བ་ན། Points to ག་རེ་སྟོན་གྱི་འདུག་ཟེར་བ་ན། China's drive consolidate its hold over Tibet. ད་བོད་ལ་ཡོད་པའི་རྒྱ་ནག་གི་དབང་ཆ་ཅིག་ཡོད་ར། དབང་ཆ་གི་དབང་འཛིན་གྱི་སྟོབས་ཤུགས་དེ་རྦད་དེ་སྲ་བརྟན་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ལབ་ཡ་དེ་རེད། Consolidate ལབ་དུས་སྲ་བརྟན་བཟོ་ཡ་དེ་རེད། ཨ་ནི་དེ་གི་ཐབས་ཤེས་དེ་ག་རེ་རེད་ཟེར་ན། A strategy that not only seeks to fatally undermine the institution of Dalai Lama but also encroaches on the Tibetan people. ད་འདི་གི་ཐབས་ཤེས་དེ་ག་རེ་ཟེར་ན། ཏཱ་ལའི་བླ་མའི་ཨིན་སི་ཊི་ཊུཊ་ལབ་དུས་ཙམ་པ་དེ་ལ་ག་རེ་གོ་གི་རེད། ང་ཚོ་དགའ་ལྡན་ཕོ་བྲང་རང་ལ་གོ་ན་འགྲིག་གི་རེད་དེ། དགའ་ལྡན་ཕོ་བྲང་ལབ་ན་འགྲིག་གི་འདུག་ཡང་མིན་ན་ག་རེ་གོ་ན་འགྲིག་གི་འདུག་དེ་ལ། བླ་བྲང་ལ་གོ་ན་འགྲིག་གི་འདུག་ད་བླ་བྲང་ལབ་ན་ཏག་ཏག་རེད། རྒྱལ་བ་རིན་པོ་ཆེ་གི་བླ་བྲང་ཨ་ནི་fatally undermine། Undermine ཟེར་དུས་ཙམ་པ་ལ་ནུས་མེད་ལ་བཟོ་བ་རེད། Fatally ལབ་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་fatal ལབ་དུས་ཙམ་པ་ལ་རྦད་དེ་གསོན་པོ་མེད་པ་བཟོ་བ་ཤི་བ་ལ་གོ་དགོས། ད་ད་ལྟ་དེ་ལ་ག་རེ་རྦད་དེ་རྩ་བ་ཉིད་ནས་ནུས་པ་མེད། རྒྱལ་བ་རིན་པོ་ཆེ་གི་བླ་བྲང་ལ་ནུས་པ་མེད་པ་བཟོ་ཡག་གི་ཐབས་ཤེས་ཅིག་ཡིན་པ་མ་ཚད། But also ད་དུང་ག་རེ་ཟེར། Encroaches on the Tibetan people, their culture and their civilization. དེ་ལབ་དུས་ཙམ་པ་ག་རེ། ཨ་ནི་བོད་མི་རིགས་ཀྱི་རིག་གཞུང་ཕྱུག་པོ་དེ་དང་གཅིག་ཨ་ནི་ཤེས་རིག civilization ལབ་དུས་ཤེས་རིག་དཔལ་ཡོན་དེ་ཚོ་ལ་ཨ་ནི་ཅིག་ཧམ་འཛུལ་བྱེད་ཡ་ཧམ་པ་བྱེད་ཡ་ལག་པ་འཆང་ཡ་རྩ་མེད་བཟོ་ཡ་དེ་ཚོ་ལ་ཐབས་ཤེས་བྱེད་ཀྱི་འདུག་ལབ་ཡ་དེ་རེད། ད་ཁལ་ཅར་དང་གཅིག་དབྱིན་ཇི་གི་ཚིག་ཁལ་ཅར་ཟེར་བའི་ཚིག་དེ་དང་གཅིག་དེ་ནི་སི་ཝི་ལའི་ཛེ་ཤན་ཟེར་བ་དེ་ཏོག་ཙམ་ཁྱད་པར་ཏོག་ཙམ་ཡོད་པའི་བཟོ་འདྲ་བོ་ཅིག་ད་ཡིན་ན་ངས་ཞིབ་ཚགས་ཞིབ་ཚགས་ཧ་གོ་མེད། གང་ལྟར་ཀྱང་ཁལ་ཅར་ཟེར་བ་དེ་རིག་གཞུང་ལ་གོ་དགོས་ར། ཨ་ནི་སི་ཝི་ལའི་ཛེ་ཤན་ལབ་ཡ་དེ་ག་རེ་ཤེས་རིག་ལ་གོ་ན་འགྲིག་གི་རེད། ཡང་མིན་ན་དཔལ་ཡོན་ལ་གོ་ན་འགྲིག་གི་རེད། ད་བཙན་བྱོལ་ནང་ལ་ཁ་ཤས་ཀྱིས་ཡང་ག་རེ་ཟེར་འདི་ལ། ལེགས་བྱང་ཡིན་ན་ཅིག་ལབ་ཡོད་དོ། ད་གང་ལྟར་ཀྱང་བཙན་བྱོལ་ནང་ལ་ཁ་ཤས་ཡང་འདི་འདྲའི་ཚིག་བཟོ་ཡ་དགའ་བོ་ཡོད་རེད། བོད་ཀྱི་རིག་གཞུང་སྒང་ན་མཁས་པ་དཔེར་ན་བོད་ཀྱི་མཁས་པ་ཉེ་རབས་ཀྱི་ལོ་རྒྱུས་ནང་མཁས་པ་སྐད་གྲགས་ཅན་དགེ་འདུན་ཆོས་འཕེལ་ལྟ་བུ་གིས་འདིའི་ཚིག་འདི་ལ་ག་རེ་རེད། སི་ཝི་ལའི་ཛེ་ཤན་ལ་ཤེས་རིག་ལབ་ནས་སྔོན་མ་ནས་ཡོད་རེད། ཚིག་ཚོ་བྲིས་ཚར། ད་ཡིན་ན་བཙན་བྱོལ་ནང་ལ་ཁ་ཤས་ཀྱིས་ཡང་ཚིག་གསར་པ་འདྲ་བོ་བཟོ་གི་ད་དེ་རེད། ད་གང་ལྟར་ཀྱང་སི་ཝི་ལའི་ཛེ་ཤན་ལབ་དེ་ཤེས་རིག་རེད། ཨ་ནི་ཁལ་ཅར་ལབ་དེ་རིག་གཞུང་རེད། ད་རིག་གཞུང་དང་ཅིག་ཤེས་རིག་དེ་ཚོ་ལ་ཧམ་འཛུལ་བྱས་ནས་རྩ་མེད་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ལབ་དེ་རེད། In addition to a significant recent uptick in Chinese propaganda on this topic, Beijing has convened a committee composed of government-selected Tibetan monks and key Communist Party officials to preside over the process that will select the next Dalai Lama. ད་དེ་ལབ་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ཟེར་བ་ན། ཉེ་བའི་གི་ཆ་ལ་ད་རྒྱ་ནག་གི་ཁོ་རང་ཚོ་གཞུང་གི་པྲོ་པ་གན་ཌ་ཡོད་རེད་བ། གཞུང་གི་དྲིལ་བསྒྲགས་དང་ཅིག་དེ་འདྲ་ལ་པྲོ་པ་གན་ཌ་ལབ་དགོས་རེད། བརྗོད་གཞི་འདི་དང་འབྲེལ་བའི་ད་བརྗོད་གཞི་འདི་ག་རེ། This topic ལབ་དུས་ཙམ་པ་ལ། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ཅིག་པཎ་ཆེན་སྐུ་ཕྲེང་རིམ་བྱོན་བོད་ཀྱི་སྤྲུལ་སྐུ་གི་ལམ་ལུགས་དེ་ལ་བཤད་དགོས་རེད། དེ་ལ་དོ་སྣང་ཤུགས་ཆེན་པོ་བྱེད་ཡག་གི་ཨ་ནི་ཁོ་ཚོ་གི་ག་ལབ་དགོས་རེད། ཨིན་ཁི་རིས་དེ་འདྲའི་ཆེན་པོ་ཅིག་ཡོང་དུས་དེ་གི་སྒང་ལ་ལབ་དགོས་རེད། In addition to ལབ་དུས་དེ་གི་སྒང་ལ། In addition to ལབ་དུས་དེ་གི་སྒང་ལ་ཟེར་དགོས་རེད། དེ་སྒང་ལ་ད་དུང་ག་རེ་བྱེད་ཀྱི་འདུག་ཟེར། པེ་ཅིང་གིས། Beijing has convened a committee. ཁོ་ཚོ་གིས་ལྷན་ཁང་ཆུང་ཆུང་ཅིག་བཙུགས་བཞག Convened ལབ་དུས་ལྷན་ཁང་བཙུགས་པ་ལ་གོ། Committee ལབ་དུས་ལྷན་ཁང་ལ་གོ་དགོས་རེད། ང་ཚོ་བཙན་བྱོལ་ནང་ལ་ཡང་མཚམས་མཚམས་དེང་སང་ལྷན་ཁང་དེ་འདྲ་འཛུགས་ཀྱི་འདུག་ཁ་སང་ཞིག་ཉེ་ཆར་རང་ལྷན་ཁང་ག་རེ་ཅིག་གསར་པ་ཅིག་བཙུགས་སོང་། བྱས་ཙང་ད་ག་རང་ནང་བཞིན་རྒྱ་ནག་པེ་ཅིང་གིས་ལྷན་ཁང་ཅིག་བཙུགས་བཞག་ལ། ད་དེ་ལྷན་ཁང་དེ་ག་རེ་རེད་ཤག་བཙུགས་བཞག་པ་དེ་ག་རེ་ལ་གྲུབ་བསྡད་འདུག Composed of government selected Tibetan monks. གཞུང་རང་གིས་ཨ་ནི་བདམས་བཞག་པའི་བོད་པའི་གི་སྐུ་ཞབས་ཁ་ཤས་ཅིག་དང་། དེ་ནས་ག་རེ་འདུག And key Communist Party officials. ཨ་ནི་རྒྱ་ནག་དམར་ཤོག་གི་ཨ་ནི་ཏང་མི་ཡོད་རེད་བ། ཏང་མི་ཁ་ཤས་དང་མི་གལ་ཆེན་པོ་དེ་འདྲ་ལབ་དགོས་རེད། Key ལབ་དུས་ཙམ་པ་ལ་གལ་ཆེན་དེ་འདྲའི་ཁ་ཤས་ཅིག་བདམས་བཞག་ད་ཨུ་ཡོན་ལྷན་ཁང་དེ་རེད། ད་ལྷན་ཁང་དེའི་ནང་ལ་བོད་པའི་གི་སྐུ་ཞབས་དགོས་ཀྱི་ཡོད་རེད། ག་རེ་བྱས་ན་ཁོ་ཚོ་ཆོས་སྒང་ལ་ལག་པ་འཆང་དུས་ཙམ་པ་ལ་སྐུ་ཞབས་དེ་ཚོ་བེད་སྤྱོད་གཏང་དགོས་རེད། དེ་དགོས་ཀྱི་ཡོད་རེད། བྱས་ཙང་ཁོ་ཚོ་གི་དམིགས་ཡུལ་དེ་ག་རེ་རེད། To preside over. ད་ལམ་སྟོན་བྱེད་ཡ་རེད། Preside ལབ་དུས་ཙམ་པ་ལ་ཅིག་གི་བརྒྱུད་རིམ་ཅིག་ཡོད་པ་ན་དེ་སྒང་ལ་མཛུབ་སྟོན་བྱེད་མཁན་འདི་འདྲ་འདི་འདྲ་བྱེད་དགོས་རེད། འདི་ལ་འདི་འདྲ་བྱེད་དགོས་རེད་ལབ་ནས་ཁོ་ཚོ་བཀོད་སྒྲིག་འདྲ་བོ་བྱེད་མཁན་ཅིག་ཡོད་རེད། དེ་རེད། ད་བཀོད་སྒྲིག་བྱེད་ཡ་གི་བྱེད་ས་དེ་ག་རེ་རེད། The process that will select the next Dalai Lama. ཏཱ་ལའི་བླ་མ་རྗེས་མ་དེ་ལ་གདམ་ཡག་གི་ཨ་ནི་བརྒྱུད་རིམ་ཅིག་ཡོད་རེད། དེ་ལ་མཛུབ་སྟོན་བྱེད་མཁན་གྱི་ཚོགས་པ་ཅིག་བཙུགས། ད་བྱས་ཙང་རྒྱ་ནག་གིས་བོད་ཀྱི་བོད་བརྒྱུད་ནང་བསྟན་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་མ་ཚད། ཨ་ནི་ཁོ་ཚོ་གིས་འདི་འདྲའི་གི་ད་ཅིག་ལྷན་ཁང་ཅིག་བཙུགས་ཤག་བོད་པའི་སྐུ་ཞབས་ཁ་ཤས་ཡོད་པ། ཨ་ནི་ནང་ལ་གུང་ཁྲན་ཏང་གི་ཏང་མི་ཡོད་པའི་ཚོགས་པ་དེ་འདྲའི་ལྷན་ཁང་ཅིག་བཙུགས་ཤག་ད་ལྟ་གནས་ཚུལ་གསར་པ་བཟོ་འདྲ་ཞིག་ང་ལ་མཚོན་པ་ཡིན་ན། ད་ག་རེ་རེད་ཤག་འདི་གི་རྗེས་ལ། Authorities have set up museum exhibitions about the reincarnation of Dalai Lamas in both Beijing and Lhasa. the capital city of Tibet, highlighting the Chinese government's claims to legitimacy in supervising the selection. ད་ལྟ་ངས་གོང་ལ་ཏོག་ཙམ་བཤད་ཡིན་པ། ད་ལྟ་འཇམ་བཟོད་ལབ་ཡ་གི་བོད་ཡིག་ནང་ལ་བསྒྱུར་དུས་ཙམ་པ་ལ་ཏོག་ཙམ་ནོར་འདུག་ལབ་ཡ་དེ་ཚན་པ་དེ་ཆགས་ཀྱི་ཡོད་རེད། དེ་ལ་གང་ལྟར་ཀྱང་ག་རེ་རེད་ཤག་འདིའི་ནང་ལ། ད་རྒྱ་ནག་གཞུང་གིས་ད་ལྟ་སྐུ་ཞབས་ཁ་ཤས་ཅིག་དང་ནི་ཏང་གི་མི་ཁ་ཤས་ཅིག་ཚོགས་པ་ཅིག་བཙུགས། ད་དེའི་ཚོགས་པ་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད། ད་authorities་ལབ་དུས་ཙམ་པ་ལ་དེ་ལ་ཆབ་སྲིད་ཀྱི་ཚོགས་པ་དེ་ཚོ་ལ་གོ་ན་འགྲིག་གི་རེད། སྲིད་གཞུང་དེ་འདྲའི་ཚང་མ་ལ་གོ་ན་འགྲིག་གི་རེད། authorities་ལབ་དུས་ཁོ་ཚོ་གིས་ག་རེ་བྱེད་ཡ་གང་ལྟར་ཀྱང་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་དང་ཅིག་ཨ་ནི་རྒྱ་ནག་གི་པེ་ཅིང་ལ་སོགས་པ་ལ་museum exhibition། འགྲེམས་སྟོན་ཁང་དེ་ཚོ་ལ་འགྲེམས་སྟོན་མང་པོ་ཅིག་བྱས་ཤག་འགྲེམས་སྟོན་ག་རེ་སྒང་ལ་བྱས་འདུག་ལབ་དུས་ཙམ་པ་ལ་about the reincarnation of Dalai Lama། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་སྒང་གི་ད་ཅིག་ཡང་སྲིད་ཀྱི་སྐོར་ལ་ཁོ་ཚོ་གིས་འགྲེམས་སྟོན་མང་པོ་བྱས་ཤག་ད་འགྲེམས་སྟོན་དེ་ཚོ་གི་དམིགས་ཡུལ་ག་རེ་ཤག་དམིགས་བྱ། Highlighting the Chinese government's claim to legitimacy in supervising the selection. ད་ག་རེ་རེད། ཁོ་ཚོ་གི་དམིགས་ཡུལ་རྒྱ་ནག་གཞུང་ལ་ཡོད་པའི་ཨ་ནི་སྤྲུལ་སྐུ་གི་ལམ་ལུགས། དེ་ལ་སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་བྱེད་ཡག་གི་མཐའ་མའི་གི་ཐག་གཅོད་སོགས་ལ་ཅིག་ཁྲིམས་མཐུན་སྒང་གི་དབང་ཆ་དེ་ཁོ་ཚོ་ལ་ཡོད་ལབ་ཡག་གི་ཨ་ནི་དེ་མ་ཁྱབ་བསྒྲགས་བྱེད་ཡག་གི་དམིགས་ཡུལ་དེ་རེད་ཤག Such an orchestration will blatantly violate Tibetan tradition and is a movement of monumental concern to the Tibetan people. ད་འདི་ལྟ་བུའི་གི་orchestration་ལབ་དུས་ཙམ་པ་ཇུས་ལབ་དགོས་རེད། ཐབས་ཇུས། ཆབ་སྲིད་པ་ཡིན་ན་ཆབ་སྲིད་ཀྱི་ཇུས་ཡོད་རེད་བ། བྱས་ཙང་རྒྱ་ནག་གི་ཇུས་དེ་ལབ་དགོས་རེད། ད་ཇུས་ནང་ལ་ཏོག་ཙམ་གཡོ་སྒྱུ་ཚ་བོ་ཡོད་པའི་ཇུས་དེ་འདྲ་ལ་གོ་དགོས་རེད། ཇུས་ངན་སོགས་ནོ་དེ་ནས། འདི་ཇུས་ངན་འདི་ལྟ་བུ་གིས་ཨ་ནི་བོད་ཀྱི་སྲོལ་རྒྱུན་ལ་Tibetan tradition། སྲོལ་རྒྱུན་ལ་རྦད་དེ་འགལ་གྱི་ཡོད་པ་མ་ཟད། violate་ལབ་ན་འགལ་བ་རེད། ཁྲིམས་འགལ་བྱས་ན་འགྲིག་འདུག་སྲོལ་རྒྱུན་དང་འགལ་གྱི་ཡོད་རེད། སྲོལ་རྒྱུན་གྱི་ལམ་སྲོལ་ལ་བརྩི་འཇོག་བྱེད་ཀྱི་མེད་པ། དེ་བརྩི་འཇོག་མི་བྱེད་པ་མ་ཟད་ག་རེ་ལབ་ཤག blatantly་ལབ་དུས་ཙམ་པ་ག་རེ། མངོན་སུམ་འཛེམ་མེད་ཀྱི་སྒང་ལ་ནི་བོད་ཀྱི་སྲོལ་རྒྱུན་དེ་ཚོ་ལ་རྦད་དེ་འགལ་གྱི་འདུག་ལབ་པ། དེ་མ་ཚད་is a movement of monumental concern to the Tibetan people. བོད་མི་རིགས་ལ་མཚོན་པ་ཡིན་ན་ཧ་ཅང་སེམས་འཚབ་བྱེད་དགོས་པའི་གི་ད་ཨ་ནི་བྱ་སྤྱོད་ཅིག་རེད་ལབ་དགོས། དེ་ལ་move་ལབ་དེ་བྱ་སྤྱོད་ལ་གོ་ན་འགྲིག་གི་རེད། monumental concern། concern་ལབ་དེ་སེམས་ཁྲལ་བྱེད་དགོས་པའི་གནས་ཚུལ་ལ་གོ་དགོས་ར། ད་monumental་ལབ་དུས་ཙམ་པ་ལ་ཧ་ལས་པའི་སེམས་ཤུགས་ག་ལབ་དགོས་རེད། སེམས་འཚབ་ཆེན་པོ་བྱེད་དགོས་པའི་གནད་དོན་རེད་ལབ་པ། ད་དེ་རྒྱུ་མཚན་ག་རེ་རེད་ལབ་ན། འདི་ལྟ་བུ་གི་བོད་ཀྱི་ཆོས་དད་རང་མོས་ཀྱི་དབང་ཆ་དེ་འཕྲོག་གི་རེད། ཨ་ནི་བོད་མི་རིགས་ཀྱི་ག་ལབ་དགོས་རེད། རང་དབང་ཅིག་ཡོད་ར། human rights་དེ་ཚོ་ཚང་མ་ད་རྡོག་རོལ་བཏང་ནས་ནི་འཕྲོག་འགྲོ་གི་འདུག་ལབ་ཡ་དེ་རེད། ད་བྱས་ཙང་འདི་ལྟ་བུ་གི་སྐད་ཆ་འདི་ལྟ་བུ་དེ་རིང་གི་གནད་འགག་ཆེ་བའི་གི་ཕྱི་སྲིད་ཀྱི་དུས་དེབ་འདིའི་སྒང་ལ་རྩོམ་འདི་ལྟ་བུ་བཀོད་ཐུབ་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་ཆབ་སྲིད་ཀྱི་མི་སྣ། ད་ཨ་རི་གི་སྲིད་འཛིན་ཡིན་ན་འགྲིག་འདུག་དབྱིན་ཇི་གི་སྲིད་འཛིན་ཡིན་ན་འགྲིག་འདུག་རྒྱ་གར་གི་སྲིད་བློན་ཡིན་ན་འགྲིག་འདུག་ཅིག་དུས་དེབ་དེ་དང་ཅིག་དེ་ནི་དྲ་རྒྱ་འདི་ལ་ལྟ་མཁན་ཚང་མས་ཀྱི་བོད་ནང་ལ་ནི་གནས་ཚུལ་ག་རེ་ལྷག་ཡོད་མེད། རྒྱ་ནག་གི་ཇུས་ག་རེ་བཏིང་གི་ཡོད་མེད་དེ་ཚོ་ཚང་མ་ཧ་གོ་གི་འདི་ལ། བྱས་ཙང་ཁོ་ཚོ་མིག་གིས་མཐོང་གི་ཡོད་རེད། ད་མ་འོངས་པ་ལ་ལག་བསྟར་བྱེད་མི་བྱེད་དེ་ཁོ་ཚོ་གི་ལག་པ་ལ་ཡོད་རེད་བ། ཧ་གོ་མི་གོ་དེ་ད་དེ་རིང་འདི་ལ་བློ་བཟང་སེང་གེ་གི་རྩོམ་འདི་བཀོད་བྱས་དུས་ཙམ་པ་ལ་ཁོ་ཚོ་གི་མིག་མདུན་ལ་ཏག་ཏག་བཤམས་ཐུབ་གི་བ། ད་གནས་ཚུལ་ག་རེ་ཡིན་མེད། བྱས་ཙང་འདི་གནད་འགག་ཆེན་པོ་ཆགས་པ་དེ་བྱས། དེ་ནི་ང་ཚོ་འདི་ནས་མུ་མཐུད་ནས་བྱས་པ་ཡིན་ན། The norms of the Tibetan Buddhist tradition of reincarnation and the Dalai Lama's stance on his own reincarnation must steer the process of determining any future succession. ད་དེ་ལ་ག་རེ་ལབ་དགོས་རེད། norm་ཟེར་བའི་ཚིག་དེ་སྲོལ་རྒྱུན་བཟོ་འདྲ་ཅིག་གོ་ན་འགྲིག་གི་རེད། ཡང་tradition་ལབ་དེ་སྲོལ་རྒྱུན་ཅིག norm་ཟེར་བ་དེ་ལམ་ལུགས་བཟོ་འདྲ་ཅིག་གོ་ན་འགྲིག་ས་རེད། ད་གང་ལྟར་ཀྱང་ག་རེ་ལབ་དགོས་རེད་ཟེར་ན། བོད་བརྒྱུད་ནང་བསྟན་གྱི་ནང་ལ་ལམ་ལུགས་དེ་འདྲ་མང་པོ་ཡོད་རེད་བ། ག་རེ་ཡོད་རེད། དཔེར་ན་སྤྲུལ་སྐུ་ངོས་འཛིན་བྱེད་ཡོང་དུས་ཙམ་པ་ལ་ང་ཚོ་མཚོ་གལ་ཆེན་པོ་ཁ་ཤས་ཡོད་རེད། ལྷ་མོ་བླ་མཚོ་ལྟ་བུ་དང་གཅིག་དེ་ནས་ཡང་ང་ཚོ་སྲུང་མ་གནས་ཆུང་དང་གཅིག་ཨ་ནི་དེ་འདྲའི་སྲུང་མ་དེ་ཚོ་ལ་ཅིག་ཐུགས་བརྟན་ཞུ་ཡ་ཐུགས་བརྟག་ཞུ་ཡ་དང་གཅིག་དེ་ནས་རྒྱལ་བ་རིན་པོ་ཆེ་ཁོང་གི་དགོངས་པ་ཡོད་རེད་བ། ད་དེ་ལ་stance་ལབ་ཡ་དེ་ཁོང་གི་དགོངས་པ་རང་ལ་གོ་ན་འགྲིག་གི་རེད། ད་སྤྱིར་བཏང་stance་ལབ་ཡ་དེ་ག་རེ་སོ་སོ་གི་ལངས་ཕྱོགས་བཟོ་འདྲ་ཅིག་གོ། ད་ལྟ་རྒྱལ་བ་རིན་པོ་ཆེ་ཁོ་རང་གི་ལངས་ཕྱོགས་ཡིན་ན་འགྲིག་གི་འདུག་རྒྱལ་བ་རིན་པོ་ཆེ་ཁོང་གི་དགོངས་པ་ཡིན་ན་འགྲིག་གི་འདུག་གང་ལྟར་ཀྱང་དེ་དང་གཅིག་བོད་ཀྱི་སྲོལ་རྒྱུན་གྱི་ད་བོད་བརྒྱུད་ནང་བསྟན་གྱི་འགྲོ་ལུགས་འགྲོ་སྟངས་དེ་ཚོ་གིས་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་ཁོང་གི་སྐུའི་ཡང་སྲིད་དེ་ཚོ་ཆ་ཚང་གི་བརྒྱུད་རིམ་དེ་ད་མོ་ཊ་འགྲོ་མ་སོང་ན་ཁ་ལོ་བ་དེ་དེ་བྱེད་དགོས་རེད་ལབ་པ། steer་ལབ་ཡ་དེ་ང་ཚོ་མོ་ཊའི་གི་ཁ་ལོ་བའི་གི་འཁོར་ལོ་སྐོར་ཡ་རྒྱུ་ང་ཚོ་steering wheel་དེ་ལབ་པ། ད་གང་ལྟར་ཀྱང་མོ་ཊ་འགྲོ་མ་སོང་ན་བཏང་མཁན་དེ་གལ་སྲིད་སྤྲུལ་སྐུ་གི་ངོས་འཛིན་ལམ་ལུགས་བྱས་ཏེ་མོ་ཊ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་བཏང་མཁན་དེ་རྒྱལ་བ་རིན་པོ་ཆེ་ཁོང་གི་དགོངས་པ་དང་གཅིག་བོད་བརྒྱུད་ནང་བསྟན་གྱི་ནི་སྲོལ་རྒྱུན་གྱི་ལམ་ལུགས་དེ་ཚོ་བྱེད་དགོས་རེད་ལབ། མ་འོངས་པ་ལ་ཅིག་རྒྱལ་དབང་སྐུ་ཕྲེང་15་པའི་གི་ཡང་སྲིད་ངོ་14་པའི་གི་ ཡང་སྲིད་15་པ་ངོས་འཛིན་བྱེད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ཁོང་གི་ལངས་ཕྱོགས་དང་གཅིག་དགོངས་པ་དང་གཅིག་བོད་ཀྱི་སྲོལ་རྒྱུན་གྱི་འགྲོ་ལུགས་དེ་ཚོ་ལ་གཞི་བཞག་ནས་བྱེད་དགོས་རེད་ལབ་ཀྱི་དོན་དག་དེར། In accordance with that tradition. ད་འདི་གི་ལམ་སྲོལ་དེ་དང་མཐུན་པའི་ཐོག་ནས་ལ། Tradition འགྲོ་ལུགས་དེ་དང་མཐུན་པའི་ཐོག་ནས། Instructions the Dalai Lama leaves before his death should be the basis of any search to identify his successor. བྱས་ཙང་ད་སྲོལ་རྒྱུན་དེ་དང་མཐུན་པའི་ཐོག་ནས། Tradition ལམ་ལུགས་སྲོལ་རྒྱུན་དེ་དང་མཐུན་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་ཁོང་སྐུ་མ་གཤེགས་པའི་སྔོན་ལ་ནི་ཁོང་གི་ལམ་སྟོན་ཡིན་ན་འགྲིག་གི་འདུག་ག་རེ་ཡིན་ན་ད་ instruction དེ་འདྲ་བཞག་གི་ཡོད་རེད་བ། དེ་འདྲ་བཞག་པ་ན་དེ་ཚོ་ཨ་ནི་མ་འོངས་པ་ལ་ཁོང་གི་ཤུལ་འཛིན་པ་སུ་ཡིན་མིན་དེ་ཀྱི་ངོས་འཛིན་བྱེད་ཡག་གི་གཞི་འདྲ་བོ་དེ། Basis དེ་ཡིན་གཅིག་མིན་གཉིས་བྱེད་དགོས་རེད། གཞི་བཞག་ས་དེ་ལ་བྱེད་དགོས་རེད། Beijing, however, wants to usurp both spiritual and temporal authority in Tibet. ད་ཡིན་ན་ཡང་པེ་ཅིང་འདི་ན་ however ལབ་ཙམ་པ་ལ་ཡིན་ན་ཡང་ཟེར་བ་དེ་ར། བྱས་ཙང་ཡིན་ན་ཡང་པེ་ཅིང་གིས་ག་རེ་བྱེད་སྙིང་བྲོ་བསྡད་ཤག་ཟེར། Wants to ལབ་ཙམ་པ་ག་རེ་བྱེད་སྙིང་བྲོ་བསྡད་ཟེར་ན། Usurp, usurp ལ་བཙན་འཕྲོག་ཟེར་ནོ་བྱས་ལ་གོ་ན་འགྲིག་མཚམས་མཚམས་ལ་ཡང་ནམ་རྒྱུན་དུ་ usurp ལབ་ཡ་དེ་ང་ཚོ་རྒྱལ་པོ་གི་ཁྲི་དེ་ཚོ་བཙན་འཕྲོག་བྱས་པ་ལ་གོ། ད་དེ་རིང་འདི་ལ་ག་རེ་ང་ཚོ་ཆབ་སྲིད་དང་གཅིག་ཆོས་ཕྱོགས་གཉིས་ཀ་གི་ནས་དབང་ཆ་དེ་འཕྲོག་ཡ་གི་རྩིས་བྱེད་ཀྱི་འདུག་ལབ་ཡ། ད་ང་ཚོ་ཆབ་སྲིད་ཀྱི་དབང་ཆ་དེ་འཕྲོག་ཚར་བ། ཆབ་སྲིད་ཀྱི་དབང་ཆ་དེ་ག་རེ། Temporary authority རེད། ད་ spiritual authority ལབ་དུས་ཙམ་པ་ལ་ཆོས་ཀྱི་དབང་ཆ་བརྗོད་ར། དེ་འཕྲོག་ཡ་གི་རྩིས་བྱེད་ཀྱི་འདུག་ད་བོད་ནང་ལ་ཆབ་སྲིད་ཀྱི་དབང་ཆ་ཡིན་པ་མ་ཟད་ཨ་ནི་ཆོས་ཕྱོགས་ཀྱི་དབང་ཆ་དེ་ཁོ་ཚོ་འཕྲོག་ཡ་གི་རྩིས་བྱེད་ཀྱི་འདུག The Chinese government's transgressions are legion, including legislative interference, historical revisionism, and the outright denial of the Dalai Lama's fundamental right to guide the choice of his successor. ད་དེ་ལབ་དུས་ཙམ་པ་ག་རེ་རེད། ཨ་ནི་པེ་ཅིང་རྒྱ་ནག་སྲིད་གཞུང་གི། Chinese government རྒྱ་ནག་སྲིད་གཞུང་གི་ transgressions ལབ་དུས་ག་རེ། ང་ཚོ་ཚད་ལས་བརྒལ་བའི་གི་བྱ་སྤྱོད་སོགས་འདྲ་ཅིག་ལ་གོ་ན་འགྲིག Transgression ཚད་དང་ཅིག་མཚམས་ལས་བརྒལ་བ། ད་ཅིག་སོ་སོ་རྒྱ་ནག་སྲིད་གཞུང་ག་རེ་རེད། ཆོས་མེད་སྨྲ་བ་རེད་བ། ཆོས་མེད་སྨྲ་བ་ཡིན་པ་ཡིན་ན་ཁོ་ཚོ་ཆོས་མེད་སྨྲ་བའི་ས་ཆ་རང་ལ་བསྡད་ཡ་རེད་མ་གཏོགས་ཆོས་ལ་ལག་པ་འཆང་ཡ་ཡོད་མ་རེད། དེ་ལྟ་བུ་ད་ transgression ལབ་དུས་ཙམ་པ་ལ་སོ་སོ་གི་ས་མཚམས་ལས་བརྒལ་བ། ཁྲིམས་འགལ་གྱི་བཟོ་འདྲ་ཅིག་གོ། དེ་ལྟ་བུ་དཔེ་མང་པོ་ཡོད་རེད་ལ། Are legion ལབ་དུས་ཙམ་པ་ལ་ཧ་ལས་པའི་མང་པོ་ཡོད་རེད། དཔེར་ན་ལ་འོ་ད་ including མང་པོ་ཡོད་རེད། དཔེར་ན་ legislative interference ཁྲིམས་ཐོག་ནས་ཅིག་ཨ་ནི་ལག་པ་འཆང་ནས་ཇུས་གཏོགས་བྱེད་ཡ་སོགས་རེད། དེ་དང་གཅིག་དེ་ནི་ historical revisionism ཨ་ནི་ལོ་རྒྱུས་སྒང་ལ་ཅིག་གནས་སྟངས་བསྐྱར་ཞིབ་བྱས་ན་ད་ཅིག་ཨ་ནི་ད་འདི་གི་གནས་ཚུལ་དེ་ཚོ་ལ་འགྱུར་བ་བཏང་ཡ། ད་འདི་ག་རེ་རེད། ད་གིན་ངས་གོང་ལ་བོད་ཀྱི་བོད་རིག་པ་བ་ཨེ་ལེ་སི་པ་ལིང་ལབ་ཀྱི་མཁས་པ་ཆེན་པོ་ཅིག་ཡོད་རེད་ལབ་ཡིན་པ། ད་ང་རང་གི་མཁས་པ་དགའ་ཤོས་དེ་རེད། ཁོང་གིས་འདི་སྐད་ཆ་དེ་བཤད་ཀྱི་ཡོད་རེད། Historical revisionism བོད་ནང་ལ་ནི་རྒྱ་ནག་གི་རྒྱ་ནག་ད་ལྟ་དམར་པོའི་སྲིད་གཞུང་གིས་ནི་སྔོན་མ་ཆིང་དང་བོད་སྐབས་སུ་གི་མཉམ་ལས་ཀྱི་ལོ་རྒྱུས་ཀྱི་གནས་སྟངས་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་གནས་སྟངས་བྱེ་བྲག་པ་ཅིག་ལ་འཛིན་ནས་ད་ལྟའི་གི་བོད་དང་རྒྱ་གི་འབྲེལ་བ་དེ་ཚོ་ཆ་ཚང་ལ་དེ་རྐྱང་རྐྱང་གི་ཐོག་ནས་འགྲེལ་བཤད་རྒྱག་གི་འདུག་ལབ་དེར། གང་ལྟར་ཀྱང་ད་ལྟའི་ལོ་རྒྱུས་རིག་པའི་གི་ཐོག་ལ་དེ་བཤད་སྟངས་ཅིག་རེད་ཤག་ད་ historical revisionism ལབ་ཡ་དེ་ལོ་རྒྱུས་རིག་པ་ལ་ལྟ་མཁན་འདྲ་བོ་ཡིན་པ་ན་འདི་གནད་དོན་ཆེན་པོ་ཅིག་ཆགས་རེད་ཤག་དེ་དང་གཅིག་གང་ལྟར་ཀྱང་ད་ལོ་རྒྱུས་ལ་བསྐྱར་ཞིབ་བྱས་ནས་ནི་གཅིག་གང་ལྟར་ཀྱང་གོ་བ་ལོག་སྒྲུབ་རྒྱག་ཡ་གི་དེའི་ལམ་ལུགས་དེ་ལ་གོ་རེད། དོན་དག་རྡོག་རྡོག་དེ་དང་གཅིག and the outright denial of the Dalai Lama's fundamental right to guide his choice of successor. ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་རང་གི་མ་འོངས་པའི་ཤུལ་འཛིན་བསྐོ་བཞག་བྱེད་ཡག་དེ་ཐོབ་ཐང་ལ་རྦད་རྩ་མེད་བཏང་བ་དང་གཅིག་ངོས་ལེན་མི་བྱེད་པ་དེ་ལྟ་བུ། ཨ་ནི་རྒྱ་ནག་གི་ད་གང་ལྟར་ཀྱང་ཁྲིམས་དང་འགལ་བའི་གི་བྱ་སྤྱོད་ཧ་ལས་པའི་མང་པོ་ཡོད་རེད། དཔེར་ན་ཁྲིམས་ཐོག་ནས་ཇུས་གཏོགས་བྱེད་ཡ་དང་གཅིག་ལོ་རྒྱུས་སྒང་ནས་ནི་འཁྱོག་བཤད་བྱེད་ཡ་དང་གཉིས། རྒྱལ་བ་རིན་པོ་ཆེ་གི་ནི་ཐོབ་ཐང་མ་འོངས་པ་སོ་སོ་གི་ནི་ཡང་སྲིད་ཀྱི་བསྐོ་ཡ་ཡིན་ན་འདྲ་གདམ་ཡ་ཡིན་ན་འདྲ་དེ་གདམ་ཡ་གི་ཐོབ་ཐང་དེ་ཚོ་ནི་ངོས་ལེན་མི་བྱེད་དེ་ལྟ་བུ་གི་ནི་ཁྲིམས་འགལ་གྱི་ཚད་ལས་བརྒལ་བའི་གི་ transgression དེ་ནི་མང་པོ་ཡོད་རེད་ལབ་དེ། Along with the government's broader effort to suppress Tibetan culture, China's actions constitute a grave violation of basic human rights of the Tibetan people. ད་འདི་བློ་བཟང་སེང་གེ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། འཛམ་གླིང་གི་ཆབ་སྲིད་མི་སྣ་དེ་ཚོ་ལ་ཕར་ཅིག་བརྡ་འགྲོ་གཏོང་ཡ་ཆེད་དུ་རེད། ད་དེ་ག་རེ་རེད་ཟེར་བ་ན་དམིགས་ཡུལ། ད་རྒྱ་ནག་གཞུང་གིས་སྤྱིའི་ཆ་ནས་ཨ་ནི་བོད་ཀྱི་རིག་གནས་དང་གཅིག་དེ་ལྟ་བུ་ལ་ཅིག་མ་ suppress བྱེད་ཡ་ཅིག་ཡོད་ར། ང་ཚོ་གདུག་རྩུབ་བཏང་ཡ་དང་གཅིག་ཨ་ནི་རྩ་མེད་བཟོ་ཡ་དེ་ཚོ་གི་དམིགས་ཡུལ་དེ་དང་མཉམ་དུ། ཨ་ནི་དེ་ཚོ་དམིགས་ཡུལ་དེ་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་རྒྱ་ནག་གི་ བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཨ་ནི་ཧ་ལས་པའི་གི་རྡོག་རོལ་ཆེན་པོ་བཏང་ཡོད་པ། ཝའི་ཡོ་ལེ་ཤན། ཁྲིམས་འགལ་གྱི་ཐོག་ནས་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་ལ་བརྩི་འཇོག་བྱེད་ཀྱི་མེད་པ་དེ་ཨ་ནི་ད་འཛམ་བུ་གླིང་ལ་ཕར་ཅིག་གསལ་བཤད་འདྲ་བོ་བྱེད་ཡག་གི་རྩིས་དེ་རེད། ད་འདིའི་གི་ཚན་པ་དེ་དེ་ཆགས་ཡོད་རེད། དེ་ཆགས་སོང་། དེ་བྱས་ད་དེ་རིང་ང་ཚོ་དེ་རིང་གི་ད་ང་ཚོ་བློ་བཟང་སེང་གེ་གིས་བྲིས་བཞག་པའི་གི་རྩོམ་དེ་ཀློག་མཚམས་འདི་ལ་བཞག་གི་ཡིན། རྩོམ་དེ་དཔེ་རིང་པོ་ཆགས་འགྲོ་གི་འདུག་རྩོམ་དེ་སྤྱིའི་ཆ་ནས་དཔེ་རིང་པོ་འདུག་ང་ཚོ་དེ་རིང་ཚན་པ་དང་པོ་དེ་བྱས། ད་ཚན་པ་གཉིས་པ་དེ་རྗེས་མ་ང་ཚོ་ཀློག་འོང་དུས་ཙམ་པ་ལ། འདི་ནས་མར་ཀློག་ན་འགྲིག་འདུག་ད་དེ་ཚན་པ་གསར་པ་བཟོ་འདྲ་ཅིག་རེད་ཤག་ད་དེ་དུམ་བུ་འདྲ་བོ་ཅིག་ཡོད་རེད་བ། འདི་ནང་ལ་ག་རེ་བཀོད་ཤག The Old Origins of New Beginnings ལབ་དེ་རེད་ཤག་ད་འདི་ནས་མར་བལྟས་པ་ན་ཡང་དེ་དུམ་བུ་དུམ་བུ་གསར་པ་ཅིག་རེད་ཤག་བྱས་ཙང་ང་ཚོ་རྗེས་མའི་གི་སློབ་ཚན་དེའི་ནང་ལ་ཨ་ནི་འོག་གི་དུམ་བུ་དེ་འགྲོ་ཡ་ཅིག་ང་ཚོ་ཚན་པ་ཁ་ཤས་ཅིག་བཟོ་ན་མ་གཏོགས་ཡང་རྦད་དེ་ཆུ་ཚོད་གཉིས་གསུམ་དེ་འདྲའི་ཆགས་འགྲོ་ཡ་རེད་ཤག་བྱས་ཙང་ང་ཚོ་སློབ་ཚན་རྗེས་མའི་ནང་ལ་མུ་མཐུད་ནས་བློ་བཟང་སེང་གེ་གི་དཔྱད་རྩོམ་གལ་ཆེན་པོ་འདི་ཨ་ནི་འགྲེལ་བཤད་རྒྱག་ཡ་ནས་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་རིང་གི་སློབ་ཚན་དེ་སོ་སོ་ལ་ཅིག་ཕན་ཐོགས་པོ་དང་ཅིག་ཨ་ནི་ཐུགས་སྤྲོ་བོ་གི་སྒང་ནས་ཅིག་ངས་འགྲེལ་བཤད་རྒྱག་ཐུབ་ཡོད་པ་ཡིན་ན། མུ་མཐུད་ནས་མ་འོངས་པ་ངེད་ཀྱི་སློབ་ཚན་ད་ལྟ་བློ་བཟང་སེང་གེ་གི་རྩོམ་དེ་ལ་ཨ་ནི་ངེས་པར་དུ་ཉན་རོགས་བྱེད། ཨ་ནི་ང་ཚོ་རྗེས་མའི་གི་གློག་བརྙན་དེའི་ནང་ལ་ཡང་བསྐྱར་མཇལ་ཡོང་།